ཡ་ཨ་མའི་ཤོག་རྒན་མ། མ་འཇའ་ཡིན་རེད། ཡ་ཚེ་རིང་གི། མ་འཇའ་ཡིན་རེད། བདེ་མོ་སྐྱིད་པོ་ཨེ་ཡིན། བདེ་མོ་སྐྱིད་པོ་འདྲ། རྒྱ་བི་ཙོག་ཁེ་གི་ཟ་ཟ་ཉིན་དེར་གོས་ཕོ་རོང་ཅན་གྱི་ཨ་རེ་སོང་སེ་ཨེ་ཡོད། སོང་ཤོག་སོང་ཤོག་ཡ། སོང་ཤོག་ཅི་ཕི་ཏེ། ཡ་ཡ་ཨ་མི་ཡ་ཡ། འདོ་བ་རྟ་ལ་རྒྱུ་རེ་ཡོད་ན་ཨ་ཆེན་ཐང་ལ་ཟན་ཐག་ག་ན་ཡོད་རེད་ཨ། དེ་རིང་འདི་དགུ་ཅི་ཁྱོད་དེ་རུང་ཨོ་ར་རྒྱལ་དུ་གི་སི་ཅི་རེད་འདོད་སི་གི་གོ། མཐོ་སྒང་གི་ས་ཆ་ལ་འདུག་ཚར་དུས་སྤུས་ཚད་ཏག་ཏག་ལོན་གྱི་མི་གོ། ང་ཚོ་བོད་རིགས་ཟེར་རྒྱུ་དེ་ཚེ་ཆུང་དུས་ནས་མཐོ་སྒང་གི་ས་ཆ་ལ་སྐྱེས་ཡོད་ཟེར། ཕ་ཨ་མྱེས་ཡང་མྱེས་ཀྱི་དུས་སུ་ཕ་རྒྱལ་བདེ་མོ་སྲིད་སྤྱོད་མ་ཁྱོད་ཅི་རེད་འགྲོ། དངོས་གནས་དྲང་གནས་ཨ་སི་ཁོ་རེ་ང་ན་ནིང་མ་རྩ་འདྲ་རེད་ལས་མི་ད་ལོ་མགོ་ཟེར་ཆི་ཁོ་རེ་ན་ཅི་ནི། ཨ་སི་ཁོ་ཡི་མ་ཁོ་ཤ་མ་རྩ་ཟ་མ་ཤེས་མི་ནང་པ་ཤ་ཟ་སེ་ཡོད་སུ། ཨ་སུ་ཤ་ཆེ་ཟ་རྒྱུ་མེད་ཁོ་རེ། ད་རེས་ཡོང་མོ་ཟེར་ཡ་སུ་མ་ཟི་ཟ་ལེ། ནས་མི་ཟ། རེད་ཡ་དངོས་པོ་མེད་ཤ་མི་སེར་སྐྱིད་ཚ་ལ་རེད་དེ། ཨོ། དེ་དགོང་རེད་ད་ཁྱོད་ཤ་ཅིག་མི་ཟ་དེ་ནས་མཚན་འོ་ཡེ་ཅིག་བྱེད། ཨོ་ས་ཁ་མཐོ་ས་ཅིག་འགྲོ་དུས་དེ་ལ་སང་ཤེས་ཡོད་ཤ་ཉེ་བོད་ཉི་མ་ལོ་སོང་། དེ་ནས་ཨ་རྒྱ་སྟོང་ཁ་ཞིག་ཁོར་འོ་མ་མང་ས་ཐོན་ན་ཁྱོད་ལ་འོ་མ་ཡང་མོ་ཡོད་རེད། འོ་མ་འཐུང་ཤོག་གོ་ད་ཡ་དངོས་གནས་དྲང་གནས་གོ་ཉི་མ་རེད་ཉི་མ་རེད་ཁོ་ཁྱོད་ཤ་ད་དུ་ཡོད་ད་འོ་མ་དེ་དགའ་མ་རེད་རེད་ཅི་རྫིག་རྫུན་ཡིན་གོ་རེད། སྤྲང་མོ་ནུས་པ་ཡོད་རེད་འོ་མ་དེ། དེ་ནས་ནས་ནག་གི་རྩམ་པ་ཟོས་ནས་ནག་གི་རྩམ་པ་ཟོས་འབུ་ཟོས་ཁོ་རེ་འབུ། ཉི་མ་རེ་རེ་ལ་འབུ་རེ་རེ་ཟོས་བོད་ཉི་མ་ལོ་ཚོ་མགོ་ཟིག་གི་མེ་ཟིག་རེ་རེ་མཐོ་སྒང་གི་དབྱར་རྩྭ་དགུན་འབུ། བདག་རྩེར་ཟ་རྒྱུ་ལྐོག་ཁོ་ཁོ་ཕ་བཟོ་པོ་དངོས་གནས་དྲང་གནས་འབུ་སོན་ཆུ། ཚེ་ཤ་མ་དང་རྒྱའི་ཕ་བཟོ་པོ་མགོ་ཆེ་ཐུག་བོན་པོའི་ཤ་མ་བྱེད་དོ། མགོ་ཆེ་ཐུག་བོན་པོའི་གི་ཤ། རྒྱ་མོ་ལ་ད་གོ་དང་པོ་ལན་ཅི་སེ་ཐོན་གི་དྲ་ཐོག་ནས་སྐད་གྲགས་འགྲོ་དང་འགྲོ་བཞིན་པ་རེད། ཤ་རྐང་རྒྱ་མ་15། སྒོར་མོ་100བདག་པོ་འབུ་15། གྲོ་མ་རྒྱ་མ་10། དང་སང་ཡོང་རྒྱལ་ཡོང་ཅི་བཟོ་དུ་ཁ་ཏུ་ན་ཐལ་ཏོ་ཟི་རྒྱོ་ཟི། ཐུག་ཚ། དེ་དེ་ཆོ་ཕང་སོང་ལེ་རེད་དུ་དགོང་མོ། དོ་དགོང་མ་ཟི་ད་ན་ན་མེད་པ་རྩ་རེ་རྩེ་རེ་རེ་ཅི་རྒྱལ་ཧྲིན་ཁ་ཀྱོང་ཀྱོང་ཨ་ལེན་ད་གཏོང་བཟོ། བོད་ཉི་མ་ཨ་ལོ་ཚོང་། ལེ་ལེ་སོང་འདི་མི་ལེ་རེད། དོ་ན་ཤོག་ཐི་ཀོ་རེད། ཨོ་ཡ་ཨོ་ཡ་ཨོ། ནས་ནག་རྩམ་པ་ཨ་སི་ཁྱེད་ཟ་མྱོང་འདྲ་ཁྱེད་མི་ཚོ་ད་འདྲ་ཁྱེད་བས་མྱོང་མི་མི་སི། ཨོ་ཁྱོད་ནས་ནག་རྩམ་པ་སྐབས་ཁུ་ནི་ངའི་སྐབས་ཐུར་ཡང་མོ་རྫོ་ལེ་ངས། ཨོ་ཡ། ནས་ནག་རྩམ་པ་བོད་ཆོས་ཀྱི་སྒོང་སྒྲུབ་ཀྱི་ནང་ནས་འདེམས་ཁོག་གི་རྩམ་པ་དེ་མ་གྲགས་ནི་དེ་ཡི་གི་འཇིག་ཚ་རྫོ་ཤི་སྟོང་སྐམ་པོ་རེད། ངས་རང་རྒྱུད་སྐད་ཆ་མ་ཚ་མེད། དེ་རེད་ཡ་རེད་ངོ་མ་རེད། ཕ་ཨ་མྱེས་ཡོང་ཉིན་གི་དུས་སུ་ཁུ་རུ་སྨོན་ལམ་ཐག་སོན་ཟིག་གི་ས་ཆ་རེད་ལེ། འདན་མའི་གནས་རྫོང་ཕ་ས་ཨ། འབྲི་རིའི་གནས་ཀྱི་བོང་གུ་བྱེད་ས་གཡང་ས་འདན་མ་ལོན་པ་ཚ་གོང་འདན་མ་གི་ཕ་ས་ཕ་ཡི་བོད་ཉི་མ་ཨ་ལོ་ཚོ། སྨུག་པོ་གདོང་གི་རྒྱུན་འཛིན། གོང་ཁྲོས་དཔལ་ལྡན་གྱི་ཕ་ས་ཕ་ཡུལ་ཤ། གོང་ཁྲོས་དཔལ་ལྡན་གྱི་ཕ་ས་ཕ་ཡུལ་དུ་ད་ཡིན་ན་ཆོག་འདུག་མེད་ན་ཆོག་འདུག་ད་འདན་མའི་གནས་རྫོང་ཕ་ས་དེ་འདན་མ་ཆོས་ཀྱི་སྒོང་སྒྲུབ་ཨ་རེ་བརྫིས་ན་ད་དངོས་པོ་རེད་འདུག་ལེ་རེད་ཤ་ཉེ། མི་ཅུང་དང་ཤི་མི་དང་ང་ལུ་པོ་རྡོག་ཆེ་མི། རང་གཅིག་ནི་མི་འདུག་ཡིན་ས་མི་ད་ང་ས་ས་བཀྲ་མོ་རེད་དེ་དེ་ཅུ་ཤུ་རེད་འདུག་ད་ཀ་ཟེ་ས་མི་དེ་ལས་སི་ཏོང་དངོས་གནས་དྲང་གནས་རྫུན་མ་རྩ་མི་མི་ང་ཡི་དགའ་ས་ནང་མ་རྩ་ས་ས་སྤྲང་མོ་ཡོད་རེད་དེ་ཟ་འཇུག་སྤྲང་མོ་ཡོད་རེད། སྦྲང་འཇུག་སྤྲང་མོ་ཡོད་རེད། ཟ་མ་ཐང་ཆེན་ཆ་ལོ་སྤྲང་མོ་རྒྱ་མ་དེ་སོང་དུ་གི་ཟེ་རྙེད་གི་རེད་ཤེས་མི་ནང་པ་ངས་རྒྱུས་རེད། སྤྱི་བཏང་ཟ་མ་དེ་ནི་ཕི་ས་ལུ་པོ་ལོ་ཁུ་རུའི་ཟ་མ་གི་བཅུད་དེ་ཕར་འགྲོ་དགོས་དུ་ཡིན་གཅིག་མེད་གཉིས་སོགས་ཀྱི་ཆ་ཡག་བཟོ་དགོས་ཟེར་ས་རེད། སའི་ཆ་ཡག་ཉེས་ཡག་མ་བྱས་ན་ནད་བད་ཀན་བཞི་དེ་དེ་ནས་ཡག་བཟོ་ཅི་ཡོང་གི་ཡོད་ཡོད་ལེ་རེད་དེ་ཁྱོད་རུ་དེ་སྔ་དཀོན་མཆོག་བཀའ་དྲིན་གི་བད་ཀན་གི་བཞི་རེ་ཅི་ཡག་མ་བྱས་མ་ཚོ་ཁྱོད་ཀྱི་སྤྲང་མོ་རྙེད་གི་རེད་ལེ་ཕེ་ཅི་རེད་མི་རེད་ཁ་ཚང་བར། ཡ་ཁ་ཉི་ད་འགྲོ་ཙི། ད་ཁོ་རེ་ཆུ་གླུ་གསར་པ་ནང་ང་ལ། ངས་གླུ་གསར་པ་ནང་ཉིན་ང་ལས་ནང་ཉིན་ཞི་མི་རྣམ་པ་ཀོང་འགྲོ་རྒྱག་འདུག་ཀོང་འགྲོ་ཀོང་འགྲོ། ད་ནས་ཚེ་ཙོ་ད་ཅི་ཁོ་སྙིང་མོ་མི་མ་ཙ་ཤི་མི་དགོ། ཐ་ན་ངས་ཟིག་ཤི་མི་མི་སྟོང་ཕྲག་གཅིག་འདྲ་རེད་ད་གོང་ཁྲོ་དོ་ཁོ་མེད་ཁི་ད་ཚང་མ་གི་དོ་ཁོ་རེད་རྒྱག་ད་གླུ་ཡོད་ས་བ་དེ་ཉིན་དགོ་ལ་རྒྱ་ཅོ་བའི་དགོ་ལ་འཛོམས་ལས་སོ་སོ་རྫོགས་ལོ་རེ་འུ་ཐེའོ། ཡ་ཕ་བཟང་པོ་བོད་ཉི་མ་ཨ་ལོ་ཚོ་ངའི་གླུ་ངག་ད་ཅི་འདོན་ལོ་ལེ་མ་གླུ་ཚིག་ཅིག་འདོན་འོང་། ཉི་མ་ཨ་ལོ་ཚོ། སྟོད་པའི་ཨ་མྱེས་གངས་རྒན་གཙང་ལྡན་དེ་རེད་ལྷ་རྩེ་ཁ་ཞུ། ཨོ་ཡ། སྐུ་ཚེ་རྒྱལ་མཚན་བརྟན་དུ་དགོས་རྒྱུ་དེ་སྐུ་ཚེ་རྒྱལ་མཚན་བརྟན་དུ་དགོས་རྒྱུ་དེ་བོད་ཉི་མ་ཨ་ལོ་ཚོ། 2025ལོ་ཨ་མྱེས་གངས་རྒན་རྫོགས་རྒྱུ་དེ་ད་ཤེས་མེད་ཟིག་ཅིག་རེད་དེ་ད་ལོ། འཛམ་གླིང་ཕྱི་སོང་རྫིག་གོ་ཟིག་ཅིག་གཙང་ག་ད་བོད་ཉི་མ་ཨ་ལོ་ཚོ་ཡག་པོ་ཟླ་དྲུག་གི། ཉ་འདོང་ཧོ། ཨོ་ཡ། གླུ་གི་ཁ་བྱང་གི་མིང་ལ་འཛམ་གླིང་ཕྱི་སོང་ཟེར། དབྱངས་ནི་གངས་ཁྲོད་དཔལ་ལྡན། ཚིག་ནི་ལྷ་རྩེ་ཁ་ཞུ། དེ་རིང་བཀྲ་ཤིས་ཉིན་མོ་ལྷ་སྲུང་དགུང་ལ་གཏོང་སྟེ། དྲི་བསུང་འཛམ་གླིང་ཆ་ཤོག་གླིང་གི་དཔའ་རྟུལ་སུམ་ཅུ། འཛམ་གླིང་སེམས་ཅན་རྒྱལ་པོ་གེ་སར་སྐྱེས་བུ་དོན་གྲུབ། སྐུ་སྲོག་ཆེན་པོ་བསྟོད་དེ་ཕོ་ལྷ་དགྲ་ལྷ་འཁོར་ཤོག། ཚིག་རྐང་དང་པོ་ནོ། ཚིག་རྐང་དང་པོ་ནོ། དྲང་གནས་རེད། ཨོ་ཡ། ཚིག་ཁུ་རུ། གོ་ས་ཉན་བདེ་ར་ཙ་རྡོ་རྗེ་གོ་བདེ་མོ། ཉན་བདེ་མོ་ཚིག་དགོས་ལེ་རེད་ད་ལྟ། སྲིད་པ་ཆགས་པའི་ལྷ་ཆེན་ཟེར། ཁ་བ་བོད་པའི་བླ་རི། ཨ་མྱེས་རྨ་ཆེན་སྤང་ར། གནས་མཆོག་ཁ་བ་དཀར་པོ། རི་བོ་གངས་དཀར་ཏི་སེ། ལྷ་རི་གཉན་ཆེན་ཐང་ལྷ། ཀི་ཀི་སོ་སོ་བསྟོད་ན། ཕོ་ལྷ་དགྲ་ལྷ་སོ་ཤོག་ཨ་ཡ་ཚ། ཚིག་རྐང་གཉིས་པ། བོད་ཉི་མ་ལོ་ཆུང་། ཚིག་རྐང་གསུམ་པ་དེ་ད་ཅི་འདྲའི་བསམ་བློ་གཏོང་གི་བརྫིས་ན། རླུང་རྟ་དེ་ཡར་ལ་མཆོད་འོང་དུས་དེ་ན་ལ་ཟེར། རླུང་རྟ་ཡར་ལ་མཆོད་དེ་ལྷ་སྲུང་སྒང་ནས་བཏང་ན། དཀར་ཕྱོགས་སྐྱོང་བའི་སྲུང་མ། ནག་ཕྱོགས་སྐྱོང་བའི་གཞི་བདག་ཕྱི་ན་འཛམ་བུ་གླིང་ལ། ཁ་འཛིན་སྡོང་གྲོགས་ཅིག་མཛད་རོགས་ཟེར། དགོངས་སུ་དགོངས་པ་གི་བོད་ལ། མགོན་སྐྱབས་རྒྱབ་རྟེན་མཛད་རོགས་ཟེར། ཨ་ཀེ། སྒོས་སུ་དགོངས་པ་བོད་ལ། འོ་སྒོས་སུ་རེད། སྒོས་སུ་ཕྱི་ན་འཛམ་བུ་གླིང་ལ། ཁ་འཛིན་སྡོང་གྲོགས་མཛད་དགོས། སྒོས་སུ་དགོངས་པ་བོད་ལ། མགོན་སྐྱབས་སྤུན་གཉེན་བྱེད་རོགས། ཨོ་ཡ། ད་གླུ་ཚིག་དེ་རེད། ཉལ་བའི་ཉུལ་བའི་མང་པོ་ནས་བཤད་ལ་ཁ་རོག་སྣ་ཁ་ཚ་རྒྱུ། ཉིན་དེ་སང་ཉིན་གནངས་ཉིན། བོད་ཚེས་12ཉིན་པོ་དེ་ནང་ལ་ད་ང་རང་གི་བླ་གཟའ་རེད་འདུག་ག་གཟའ་པ་སངས། བོད་ཚེས་12ཉིན་པོ་དེ་ནང་ལ་ང་རང་གི་བླ་གཟའ་ལ་ལྟོས་ནས་ང་འོག་ལ་ཡིན་ཤ་ཉེ་ཚོ། དེ་ནས་འཛམ་གླིང་ཕྱི་སོང་མི་ཚིག་གི་ཉི་མ་གཉིས་གསུམ་གྱི་མི་ཚོ་མང་གི་དེ་བའི་སྐབས་སུ་ཚང་མ་དགའ་ལས་ཕོ། སྐྱེས་པ་རྣམ་པ་ཡིན་ན་ཕོ་ལྷ་དགྲ་ལྷ་འཁོར་བ། བུད་མེད་རྣམ་པ་ཡིན་ན་མོ་ལྷ་སྲས་ལྷ་འཁོར་བའི་བཀྲ་ཤིས་སྨོན་འདུན་ཞུ། དེ་ནས་འཛམ་གླིང་ཕྱི་སོང་གི་སྐབས་སུ་ད་འཇམ་དང་འཇམ་དབྱངས་ངེད་གཉིས་ཀྱི་འགྲན་ཟླ་དེ་དགོ་དོ་དགོང་། ཤ་ཡིན་ན་ཟ་ཐོག་འབུ་ཡིན་ན་ཕུ་ཐོག་ད་ཤ་ཅེ་ལ་ཁྲི་ཁྲི་ཐི་ཅེ་ལ་སྒང་སྒང་བཟོ་ས་རྩེ་ཚ་ལེ་རེད། ད་ཁྱི་ཁ་རྩེ་དེ་རྟ་ཁ་ཅི་འཐེན་དུ་བརྗོད་ལེ་མ་རེད། ཕྱི་གཅིག་ནས་དེ་རེད། སྒོས་གཉིས་ནས་འཇམ་དང་འཇམ་དབྱངས་ཁོ་རང་གི་སྒོ། དཀའ་ལས་སྐྱིད་སྡུག་དུས་ཚོད་རིང་པོ་ཅིག་ལ་སྦྱར་ནས་སྒོར་མོ་གི་འགྲོ་སོང་། དུས་ཚོད་གི་འགྲོ་སོང་། ཨོ་སེམས་གི་འགྲོ་སོང་། སེམས་གི་དཀའ་ལས། ཨོ་མང་པོ་ཅིག་ཤེས་ཡོད་མ་རེད། ཏོག་གི་གླུ་གསར་པ་བཟོ་ཟེར་གྱི་དེ་ཅ་ལག་ཉོ་ལེ་རེད། བདེ་མོ་མ་ནི་ཡོད་ལེ་མ་རེད། ཤེས་མི་ནང་པ། བོད་ཉི་མ་ལོ་ཚོ་མ་རེད། ག་ལ་གང་ཚང་གི་སྐོར་དཀའ་ལས་སྤྲང་མོ་ཡོད་ལེ་རེད། དེ་ནས་ཨ་ཕ་ཆོས་ཀྱི་གླུ་གསར་པ་དེ་མི་གསར་བཤད་ཅིག་ཤེས་འདུག་དེ་ནས་དུས་ཚོད་ཏག་གི་ངང་ལ་ཡིན། དེ་ནས་ངེད་གཉིས་ཕན་ཕ་ཐོགས་ཚུར་ཐོགས་རེད་འགྲོ་ལེ་རེད། ངེད་གཉིས་ཀྱི་ཤེས་མི་ནང་ན་ད་ཁུ་རུ། ཕ་ཡུལ་གཅིག་པ། བསམ་ཡུལ་གཅིག་པ། ཁ་ཕྱོགས་གཅིག་པ། མདུན་ལམ་གཅིག་པ་ཟེར་མི་ར་མང་ཆེ་ས་ནི་ད་ཚང་མ་གཅིག་པ་ར་ཅུང་ཅུང་རེད་འདུག་ལེ་ར། དེ་དགའ་ཕྱོགས་གཅིག་པ་རེད་འདུག་དུས། རྟ་ཐོག་ཐོག་གི་དགའ་ཟེར་མི་འདྲ་བཟོ་འདུག་གངས་ཁྲོད་པ་དེ་འཛམ་གླིང་ཕྱི་སོང་གི་གླུ་གསར་པ་ཁ་དེ་ན་འཇམ་དང་འཇམ་དབྱངས་ཀྱི་གླུ་གསར་པ་ཅིག་རྒྱག་གི་བཟོ་རྒྱུ་ཟིག་རེད་འདུག་དེ་ན་ལ། ད་ཁུ་རུ། ཁྲ་རྒྱག་ནི་ལི་ལི་མཛེས་ཟེ། ཉེ་བྱས་ནི་ཉང་ལ་ཕན་ཟེ། ཡང་མོ་ཞིག་རེད་ཡོད་ལེ་རེད་འགྲོ། ད་ང་ཁི་ད་ཁྱི་རྫོགས་གི་ད། ད་གླུ་གསར་པ་ཟེར་ན་མི་ཤོག་ཅིག་ཁྱི་མི་ད་མི་ཤོག་ཅིག་ཁྱི་མི་ད། དེ་ཡིན་དུས་དེ་ན་འོ་ང་གི་ལོ་ཚད་དེ་ལ་འཇའ་ཐང་འདྲ་བའི་ལེན་མེད་དེ། དངོས་གནས་དྲང་གནས་ཁོ་ང་རང་ཕ་ཆེ་ཁོ། ལོ་ཚད་དེ་ལ་ཨ་འདྲ་འདྲ་ཡི་སྒོ་ང་ཨ་འདྲ་འདྲ་ཡི་རིགས་དོ་ཡི་ཟེར། ཚེ་ཁྲི་མིན་ད། སྤྲུལ་སྐུ་ཚུལ་ཁྲིམས་རྡོ་རྗེ་ཁོང་ལ་ཕ་ཞུས་དུས་ནི་རེད། སྤྱི་བཏང་ཁོ་ནི་ད་ཁྱི་ཆོག་ཤེས་མེད་ས་གི་ལོ་རྒྱུས་དེ་ང་ལ་ཅོ་ཅོ་དཔེ་ལོང་དེ་ནི་རྩེ་བྲིས་ལ། འོ་རེད། དེ་གི་ཆོག་ཁྲོ། མི་སུན་ཅི་ལ་སྣང་བ་སུན་ཅི། མཛོ་སུན་ཅི་ལ་ར་ཤོ་དྲི་ཅི་ཟེར་ལེ་རེད། བསམ་བློ་མི་འགྱུར་ཁ་ཁ། བཤད་ལུགས་མི་འགྱུར་ཁ་ཁ། འདྲ་མི་འདྲ་ཡོད་པའི་སྐབས་སུ་དེ་ན་ལ་སྤྱི་ཚོགས་ལ་གླུ་གི་གོ་དོན་འདྲ་མི་འདྲ། དབྱངས་རྟ་འདྲ་མི་འདྲ་གང་འོང་དུས་དགའ་ཕྱོགས་འདྲ་མི་འདྲ་མང་པོ་ཡོད་རེད། ངོ་མ་རེད། ངོ་མ། འོ་དེ་འདྲའི་རེད་འདུག་ལེ་རེད། ཁྱོད་རང་གི་གླུ་དེ་མི་མང་པོ་གི་སེམས་ཁམས་སྤྲོ་ཐོ་རེད། ལུས་སྤྲོ་ཐོ། རང་ལ་སེམས་ཀྱི་ཚོར་སྣང་དེ་དེ་འདྲའི་ཡོད་དུས་དེ་སེམས་ནང་གི་ཚོར་སྣང་དེ་ལྟ་ན་ཚེ་དེ་རྗེས་ཡོང་དུས་ཁོ་རུ་ད་མདའ་རྒྱ་ལེ་ར་རེད་ཡོད་རེད། མདའ་རྒྱ་ལེ་རེད། འོ་ད་ཁྱེད་ཀྱི་མདོ་དོན་དུ་དངོས་པོ་གི་ཁྱེད་ཀྱི་ད་ངའོ་གི་བསམ་ཚུལ་དེ་གི་ད་སེ་བྲིས་ཡོད། ད་མདོ་དོན་དུ། བློ་ཁ་ཉེ་བློ་ཁ་ཉེ་མ་ཅི་འདོན། བློ་ཁ་ཁ་ན་སེ་དྲུག་སྒྲ་མོ་སེ་རྒྱ་ཨ། བློ་ཁ་ཉེ་ནི་ཆོག་ཤེས། ཆོག་ཤེས། ཨོ་ཡ། ད་ང་ལ་ཆོག་ཤེས་མ་རྩ་བ་ལས་མ། ཨོ་དེ་མི་པོ་ཟེར་མི་འདྲ་རེད་གི། དཀའ་ལས་སྤྲང་མོ་རྒྱལ་ཟེར་གི། དཀའ་ལས་སྤྲང་མོ་རྒྱལ་འདོད་མི་ཉན་དེ་ཆོག་ཤེས་རྗེས་ཚར་འདོད་འདོད། ཁྱོད་དཀའ་ལས་སྤྲང་མོ་རྒྱལ་མགོ་ཡི་ཁོ་ས་མཐོ་ས་རྩེ་འདོད་འདོད་གོ། ད་འོང་དཀའ་ལས་རྒྱལ་གཏོང་རྗེས་ས་མཐོ་ས་ཇེ་མཐོ་ཇེ་མཐོ་འགྲོ། འདོད་མི་ཚེ་རེད། ནི་དྲོ་ནི་རེད། ད་ངི་ལོ་ཚད་དེ་ལ་སྤྱི་བཏང་གི་ངི་ཧོང་སི་ཕ་དེ་ཡ་ནི་ངེད་གཉིས་ལ་བྲིས་ཡ་ལེ་འདྲ་འུ་བྲིས་འདྲ། འོ་རེད། དངོས་གནས་དྲང་གནས་དྲ། ན་དེ་མི་ཟ་ད་ངའི་སྤུན་གཉིས་ཀྱི་བར་ལ་ནི་ཟ་བ་ལས་ཀ་སྔོན་མ་ཆི་འགྲོ་འུ་ད་ལྟ་ཆི་འགྲོ་འུ། ཚང་མ་ཡིན་མ་ཤེས་རྒྱུ་ལོང་དུ་རེད་ལེ། རེད། ད་ངེད་གཉིས་ལ་གོ་རྒྱུ་གསུམ་རེ་གི་ཚད་རེད་འུ། རེད་རེད། ཨ་མ་རེད། རེད་རེད། ད་མི་ཅི་འདོན་འགྲོ་དུས་ངའི་སྤུན་གཉིས་ཕྱི་ལ་གོ་འགྲོ་དུས་ཨོང་སྒེར་ལ་གོ་འགྲོ་ངས་ཉན། ད་ང་གི་ལོ་ཚད་དེ་ཨི་ནུ་ཕ་ཅེ་མི་ད་གོ་ཁ་པ་ཐེ་ཏུ་བས་ས་ནོ་སའོ། དེ་ནི་བློ་ལ་ཡོད། བློ་ལ་ཅི་དྲ་མ་འགྲོ་མ་དྲའོ། ཅི་འཇིག་རྟེན་གྱི་སྣང་བ་འཇའ་ཚོན་རེད། ཕྱི་འཇིག་རྟེན་གྱི་སྣང་བ་དེ་འཇའ་ཚོན་རེད། ཨོ་ཡ། དེ་ནས་དགོས། ཡ་ད་ངའི་གླུ་ཚིག་དེ་བཀང་ཨ། ཡ། གླུ་ཚིག་དེ་ངས་འདོན་ཨ། ཡ། ཡ། ད་གླུ་ཚིག་འདོན་རྒྱུ་མི་སྣང་ནོ་རྒྱའོ་དེ། བཀའ་དྲིན་ཆེ་ཁྱེད་མི་རྣམ་པ། ཨ་སི་ཡ་མི་རྒྱུ་ཀི་རེ་རེ་མཛད་རོགས་བྱ། གླུ་ཡག་པོ་ཡོད་ལེ་100%་རེད། འཇང་དང་འཇང་ཡང་གླུ་ཡག་པོ་ལེན་རེད། ཉི་མ་ཨ་ལོ་ཚོ་ལེན་རེད། འོ་འཇང་དང་འཇང་ཡང་གི་གླུ་ལ་འབད་བརྩོན་བཟོ་མུས་རེད། ང་ཆེས་དགའ་ཤོས་དེ་ཡིན། སྐད་ཆ་བདེན་པ་ཡིན། ང་ཚོ་བོད་རིགས་ཀྱི་གླུ་བ་མང་པོ་ཅིག་གིས་རྒྱ་གི་ཟེར་ན་ཧྥན་ཆི་བཟོ་དགོས། ཧྥན་ཆི། ཧྥན་ཆི་དེ་རྩ་བ་ཉིད་དུ་བཟོ་ཉི་མ་རང་དུས་དང་པོ་གོང་ནས་ཁོ་རུས་གདན་གྱི་རྩིག་པ་བརྩི་ས་ག་ན་ཡིན་ན་དེ་དགེ་ལ་ཡོ་ཁ་ལ་ཁ་ས་བཟོ་ཐོག་ལྟ་སྡོད་ཚེ་ན་དེ་ནས་ལམ་གཅིག་ལ་འགྲོ་རྒྱུ་རེད། ཡིན་ན་ལ་ཁ་བརྩེ་ཚ་མིན་ན་ལ་ཁ་བརྩེ་ཚ་བཟོ་ཚ་དུས་བོད་ཉི་མ་ཨ་ལོ་ཚོ་སྔ་དྲོ་800་མ་པོ་ཕྱི་དྲོ་900་མ་པོ་ཐ་མི་ན་ཀླད་ཀོར་ཞིག་ཁ་བརྩེ་ལུགས་ཉེན་ཁ་ཡོད་ལེ་རེད། བློ་ཁ་སྙན་ལ་རེད་ལེ། ཡ་ཆོག་ཤེས་ད་ཆོག་ཤེས་ཆོག་ཤེས་རེད་ལེ། ཡ་ད་ཆོག་ཤེས་བྱ་ཆོག་ཤེས་རེད་ད་མ་ཆོག་ཤེས། འཇིག་རྟེན་སྣང་བ་འཇའ་ཚོན་རེད་ད། རྗེས་དེ་ན་ཨ་ཐང་ཆད་ས་རེད་ད། རྗེས་དེ་ན་ཨ་ཐང་ཆད་ས་རེད་ད། རྗེས་དེ་ན་ཨ་ཐང་ཆད་ཟིག་རེད། ཨོ་རེད་རེད་རེད། རྗེས་དེ་ན་དེ་ཡོང་རྒྱུ་ཅི་ཡོད་ཡ། ཨོ་རེད། ཨ་ཐང་ཆད་ཟིག་རེད། ཡ་ཨ་ཐང་ཆད། སེམས་ཆོག་ཤེས་རང་ལ་མ་ཡོང་ན། ནང་བདེ་སྐྱིད་ཐོབ་རྒྱུ་དཀའ་མོ་རེད། ཁོ་དེ་དེ་འདྲའི་དགོས་རེད་ལ་ཙི་དེ་འདྲའི་དགོས་རེད་ཨང་། ཨོ་ཡ། ཐོབ་དཔལ་འབྱོར་ཆེ་ཡང་མི་རྟག་རེད། ཨོ་རེད་ཡ། བོད་ཉི་མ་ལོ་ཚོང་རེད། དངོས་གནས་དྲང་གནས་ཀོ་ད། མཚན་སྙན་གྲགས་ད་ཡོད་ད་མེད་རེད། དངོས་པོ་རེད། ཨ་རེད། རེད་རེད། རང་འོས་འཚམ་ས་བ་འགྲོ་སོང་ན། རང་གི་འོས་འཚམ་ས་བ་དེ་འགྲོ་སོང་ན། དེ་རེད། ད་སྐྱིད་འཚོ་བའི་ལམ་སྲོལ་དེ་འདྲ་རེད། ཁོང་ཡིན་ཤོས་དགའ་ཤོས་ཡིན་ཟེར་ན་དགའ་ས་ཨ་ཁྲོ་དེ་སྣེ་དུ་ན། བོད་ཉི་མ། དེ་འདྲ་རེད། འཚོ་བ་ས་མ་ཁྲོ་སྐྱིད་འཚོ་བའི་ལམ་སྲོལ་དགའ་ཤོས་ཡིན་ཟེར། ཨོ་ཡ། ད་དགའ་འོ་དགའ། དེ་ནས། ཚིག་གསུམ་པ་ནང་ལ། འགྲོ་མི་སྲིད་པ་ཞིག་སྟོང་བསམ་རེད། ཡ་སྟོང་བསམ་རེད། རེད་ད་རེད་འདུག་ཡ་ཅི་ཤེས་བོད་ཉི་མ་ལ་སྟོང་བསམ་ཡིན། ང་གི་མནའ་མ་མང་པོ་སོང་ཡིན་འཕྲོ་ནང་ཁ་བའི་གཞི་མ་རེད། འོ་ད་དེ་གཅིག་པ་རེད། ཁྱོད་མནའ་མ་མང་པོ་སོང་བསྡད་ས་དེ་ནི་གཅིག་པ་རེད་ད་ལེ། རེད་ཡ་སྟོང་བསམ་ཆུང་ཆུང་རེད། དོན་དག་ནི་མི་འདྲ་ད། ཡིད་འཕྲོ་ནང་ཁ་བའི་གཞི་མ་རེད། ཡིད་འཕྲོ་ནང་ཁ་བའི་གཞི་མ་རེད། ཡིད་འཕྲོ་ནང་ཁ་བའི་གཞི་མ་རེད་དེ་ནི། རྐང་རྡོག་པ་སྤོ་ས་མ་ནོར་ན། ཚེ་འདི་སྲིད་གཉིས་ཀྱི་སྐྱིད་ཅན་རེད་ཟེར་ད། དེ་སྤོ་ས་མང་པོ་ནོར་ཚར་ཡ་བསམ་གི། དེ་ཡོད་ཚོ་ལ་ད་དེ་སྔ་ནོར་སོང་ན་དེ་ནོར་སོང་དེ་ལ་བསྒྱུར་བཅོས་གཏོང་རྒྱུ་རེད་འདུག་འགའ་རེ་ནོར་ཚར་དེ་བསྒྱུར་བཅོས་གཏོང་དཀའ་མོ་སྤྲང་མོ་བཟོ་འདུག་འོ་ལེ་རོ་ལེ་ད་འདྲ་འོ་ལེ། འགན་རྩ་སྤྲང་མོ་བཞག་འདི་ལེ། རེད། ཆེས་སྡུག་ཤོས་དེ་འགན་རྩ་ཡིན་ང་། ཅི་ཞིག་སྒྲ་ཚིག་སྤྱོད་ཚིག་ར་ཡོད་ཆོས་དེ་བྱས་ན་ངས་འདི་བྱས་ཡོད་ཡིན་ཟེར་མི་ཁ་འདྲ་བཟོ་དེ་ནི་ང་མ་རྩ་སྐོར་སེམས་ད་རེ་ནང་ཆང་མེད་བཟོ་རེད། འོ་ད་ཁྱོད་རང་དེ་དགའ་ནི་ཁྱོད་རང་དེ་བྱས་ང་གི་འདི་དགའ་ནི་ང་རོ་འདི་བྱས་ལེ་ཡིན་བཟོ་དེ་མི་ང་དེ་དགའ་ཤོས་ཡིན། འོ་ཡ། འོ་ད་ནས་ན་ལ་ཅི་ཚ་པོ་མ་ཅི་རེད་འདི་ད་ཆོས་ཀྱི་རེད་ཁོ་ད་ཡོད་འགྲོ་བོད་ཉི་མ་ལོ་ཚོ་ཡོད་འགྲོ། འོ་ཡ། འོ་ཡ། ད་འགྲོ་མི་ཤེས་མི་སྲིད་པ་ཞིག་གཏོང་དེ་ནས་ཁྱོད་ལ་ཟེར་ཁྱོད་ལ་གསར་པ་ནང་ང་ཡིན། ང་གླུ་གསར་པ་སྤྲ་མོ་ཁྱེད་ཀྱི་ད་ལྟ་ནི་ཆུ་མིག་ཁྱོད་ཀྱི་གླུ་དབྱངས་གསར་པ་ང་དགོས་མི་ཐུབ་ན་ང་དགོས། འོ་རེད་ངོ་དེ་ཚེ་པ་མེད་པོ་གཉིས་ལིང་མེད་ལ་ལྟ་རེད་ལེ། ཏོག་ཏོག་ཡིན། གནངས་ཉིན་རེད་གནངས་ཉིན། གནངས་ཉིན་གནངས་ཉིན་དགོང་མོ་ད་གོང་ཁྲོ་ངེད་གཉིས་ཐད་གཏོང་ནང་ན་ཕ་ཤོག་ཤེས་མི་རྣམ་པ་གནངས་ཉིན་དགོང་མོ། ཚེ་རིང་གི་རྣམ་པ་གནངས་ཉིན་དགོང་མོ། དེ་རེད། ནི་གོ་ཏྲ་ཏྲ་ཡོད་ད་ངེད་གཉིས་ཀྱི་འགྲན་བསྡུར་དེ་ཆི་འགྲོ་ཡོད་གཙོ་བོ་ཤེས་མི་ཐོན་ཅིག་གི་ཆི་རྫོགས་གི་ད་འགྲན་བསྡུར་དེ་རེད་ལེ། ད་འཇོན་ད་འཇོན་ཡོད་གྲུ་འགུལ་རྫོགས་ཀྱི་མེད་ལེ་རིགས། དེ་ཁྱོད་གྲུ་ལེ་མ་རེད། དེ་ཁྱོད་གྲུ་དེ་རྫོགས་མ་ཟེར་ཅིག་ངེད་གཉིས་ཀྱི་ཕན་ཚུན་གྱི་བར་ལ་ངེད་གཉིས་སྒེར་གྱི་དོན་དག་ནས་ངེད་གཉིས་ཀྱི་ཕན་ཚུན་བར་ལ་ཁ་ཕོ་རེ་ཨེ་ཡོད་མེད། མགོ་རྣ་ཤོག་ཨེ་ཡོད་མེད། ཕོ་རང་གི་ཐད་ནས་མེད། སྐད་ཆ་དྲང་པོ་ཡིན། དེ། ཁྱོད་རང་གི་ད་ལྟ་མ་སྔ་མ་ཤེས་སུ་བསོད་ནམས་གཏོང་འོང་རྒྱུ་དེ། ཤི་ཕོ་ར་གྱི་བློ་རེ་དྲན་སྲིད་ཡོད་ངེས། སང་ཉིན་གང་ང་གཉིས་འགྲན་ཟླ་བརྒྱབ་ཚར་ཅི་ཚར་མ་ཚར་ཚར་དུས། ཤ་ཉེ་ང་ཁང་མ་དེ་ཅི་ཞིག་འགྲོ་གི་འདུག་མེད་གོ་འགྲོ་གི་འཛིན་འདུག་ད་བོད་ཉི་མ་ལོ་ཚོ་སྤྲི་བཤད་རྒྱ་མ་སྤྲོ་རེད་དེ་དུས་དྲི་ལེ་རེད་ཨ་མི་རེད། རེད་ཡ་རེད་ཡ་ད་ནི་ཚོ་ཤི་དྲི་མ་ཚ་འོ་ལེ་མ། འོ་ད་ལྟ་ནི་ཁུ་རུ་ཟ་རྒྱུ་མེད་ནི་ཟས་རྒྱུ་མེད་མགོ་མ་ཚ་རྩོད་རྒྱུ་དྲི་ཡོད་ལེ་མ་གཏོང་སྐར་མ་མོ་ཟེར་གྱི་རྒྱལ་རྒྱུ་དྲི་ཡོད་ལེ་མ་རེད། ཁྲོས་གྲོ་མ་མ་ཁུ་རུ་བཟོ་ལེ་དུས་ཚོད་ཡོད་འདུག་ལེ་རེད། བརྩི་གི་མིན་པ་ལྷ་སྒྲིན་འབྱུང་བ་མིན་པ་གྱེན་ལ་བཙོང་ཨོ་མ་རེད། ཨོ་རེད། ཨོ་ཁུར། ཁེ་མི་དེ་ཡིན་ན་གོ་དགའ་དགའ་ཡོ་ཡོ་ཁེ་རྒྱུ་ཟིག་ཕང་མི་དེ་ཡིན་ན་གོ་དགའ་དགའ་ཡོ་ཡོ་ཕང་རྒྱུ་ཟིག་བོད་ཉི་མ་ལོ་ཚོ་མི་ཉི་དོ་དགོང་། གྲོས་གྲོས་མ་མ་ཁུ་ར་ཅི་བཟོ་དུས་ཚོད་གཏན་འཁེལ་དེ་དུ་གཅིག་འགྲན་ཟླ་གི་ཁུར་ཆི་ཆད་པ་དེ་དུ་ཉན། ཨོ་རྒྱལ་བའི་གི་བརྒྱུད་རིམ་གི་དུས་ཚོད་དེ་དུ་སང་། ད་དགོང་མོ་གི་དུས་ཚོད་རེད་ལ་མ་ཚད་ཉིན་གང་མེད་ལ་བརྒྱ་ཆ་100་ར། རེད་རེད་རེད། དེ་དོན་དག་སྣེ་ཁ་སང་དེ་ད་དུ་རུ་ཁ་ལྷ་ཚུ་ཆི་མ་ཅག་ཚུ་བཟོ། ཨོ་རེད། མི་གཉིས་ཤོག་དེ་རེ་ཡིན་ན་ད། ང་ཕངས་ན་རྟ་རྫི་ཉི་མ་བཞི་འགྲོ་གི་ལེ་རེད། ཁོ་ཕངས་ན་ཟོག་རྫི་ཉི་མ་ལྔ་འོང་གི་ལེ། ངའི་ཕ་ཡུལ་ཤེས་མི་ནང་པ། ད་ཁོ་ཤེས་མི་རེད། ཁྱོད་ཕངས་ན་ལྔ་རེད། ཕངས་ན་བཞི་རེད། ཨོ་ང་ཕངས་ན་རྟ་རྫི་ཉི་མ་ལྔ་འགྲོ་གི་ལེ་རེད། ཁོ་ཕངས་ན་ཟོག་རྫི་ཉི་མ་བཞི་འགྲོ་གི་ལེ་རེད། ད་དེ་འདྲའི་བཟོ་ཚར་དུས་དེ་ཁྲིམས་ཕ་དེ་ལ་ཤི་སུ་གོ་རྒྱུ་ཅི་མང་གི། ཁྲིམས་ཕ་ཁྱེད་ཚང་གི་རྫོང་མི་ང་ལ་མང་པོ་གི་འཇམ་དབྱངས་ལགས་གི་མང་པོ་ཡོད་ཟེར་གི་སྐད་ཆ་བདེན་པ་ཡིན། དེ་ཡིན་དུས་དེ་ནི་ད་ལྟ་གྲོས་ཡོངས་རྫོགས་བྱས་ན་བྱེད་ལུགས་ཀྱི་བྱེད་དུས་རེད་ཟེར་ཡིན་འདྲ་ཨང་གི་ཤེས་མི་ནང་པ་བོད་ཉི་མ་ལོ་ཚོང་། ད་དེ་མགོ་ལ་ཅི་ང་གོ་མི་ཀྲོག་ཀྲོག་བྱེད་ཆེ་ལ་ལ་བྱེད་ཇོ་རིན་པོ་ཆེ་མི་ཟེར་ཡིན་གོ། ངའི་ནང་རྒྱུད་ཉི་མ་ལོ་ཆུང་ཆུང་ཟེར་ངའི་དོ་དགོང་ངའི་སྣ་ཡོད་ཡིན། ང་གོ་ཅི་ཧྲི་ལི་ཡོད་མདོག་མདོག་རུ་མི་ཀྲོག་ཀྲོག་རུ་ཆེ་ལ་ལ་རུ་བྱེད་དུ་མྱི་གི་ལྟ་ས་ལ་མཛའ་མོ་ཡོད་མ་རེད། ཨོ། འཇམ་དབྱངས་ཁོ་གི་ད་ཁོ་མ་སྤྲོ་ན་ང་ཁ་ཕོར་བྱས་ཏེ་ད་མིང་རྫོགས་ངེས་སྲིད་མ་ཐུབ་སོང་། དེ་དེ་ཁ་ཤ་པོ་རྫིས་མ་རྫིས་ཅི་མང་གི་འདུག་སྐད་ཆ་བདེན་པ་ཡིན། བོད་ཉི་མ་ལོ་ཚོ་ད་དེ་འདྲ་ཤ་པོ་བཟོ་ལེ་མི་བཟོ་ལ་གྲོགས་ལེ་རེད། ང་གཉིས་ཁ་ཁོ་ཁ་ཁོ་ལོང་ལེན་བུད་འགྲོ་ནི་གྲོགས་ལེ་རེད། ཨོ་དེ་དེ་ཕན་ཚུན་གི་བར་ལ་ཁ་ཕོར་མགོ་ན་ཤོག་བཟོ་མི་དགོས་ཚ་ཅི་ཡོད། འགྲན་དུ་རྒྱལ་ལུགས་ཀྱི་དུས་རེད་ཁོ་རེ་རྒྱ་གར་ཁྲིམས་དང་མཐུན་པ་དམ་པའི་ཆོས་དང་མཐུན་པ་བོད་ཉི་མ་ཨ་ལོ་ཚང་རྒྱ་ཨ་ཐི་རྫོ་དུ་རྒྱ་ཐི་དགའ་ཨ་ཐི་རྫོ་དུ་དགའ་ཐི་ལྟད་མོ་ཐང་ཅིག་དགེ་ཤོག་ཏུ་གི་ཟིག་ཨོ་ང་གཉིས་ཕངས་མི་ཡིན་ན་དགེ་རྒྱུ་ཟིག་ཁེ་མི་ཡོད་ན་དགེ་རྒྱུ་ཟིག་འགྱོད་པ་སྤུ་འདྲི་ཙམ་མི་ཡོད་དུ་གི་ཟིག་ཅིག་དོ་དགོང་ང་གཉིས་གྲོས་གྲོས་མ་མ་གི་ར་ཅིག་བཟོ། ཨོ་ཡ། ཨ་སི། བདེན་པ་རེད། གོང་གྲོགས་ཚོ་ཡིན་དེ་བདེན་པ་རེད། སྤྱིར་བཏང་གི་ཁྱེད་ཚོ་གི་དང་ངས་སི་ཐད་གཏོང་ལང་ཁ་ལ་ཐད་གཏོང་བའི་ལེགས་བརྒྱུད་རེག་འཁྲུག་ནས་ན་འདྲ། ངས་སི་ཁ་ཚོང་སོང་འགྲན་ཐོག་དེ་རྒྱུད་ལ་བཀལ་ལ་ན་སི་བཙན་ད་ལྟ་གོང་གྲོགས་མཛད་ཀྱི་དེ་རེད། མདའ་ཡོང་ལང་ཁ་ལ་ཤེས་བདེ་ལེགས་ཙམ་མ་ཡིན་པ་དེ་གི་གོང་གྲོགས་པ་དེ་ངེད་གཉིས་ཀྱི་ཕན་ཚུན་གི་བརྩེ་བ་དེ་སྤྱིར་བཏང་གི་མང་ཆེ་ས་གི་ཧ་གོ་རེད། ཁྱེད་མདའ་ཡོང་རྫོང་མ་རྩ་ད་མེད་གོང་ནས་སྤྱིར་བཏང་གི་ཕན་ཚུན་གི་དགའ་ས་བརྩེ་ས་མ་དང་འདྲ་རེ་རེད། ཡང་གུས་པ་གཉིས་ཀྱིས་ང་མདའ་ཡོང་ལང་ཁ་ལ་ཐོག་དང་པོ་ང་མདའ་ཡོང་བརྩེ་འོང་གོ་གོང་གྲོགས་པ་དེ་ནི་དོ་གོང་ནི་དྲ་རྒྱ་རེད་ཚ་བོ་རེད། སི་བཙན་ནི་ང་གི་མདའ་ཡོང་ཆེ་ཡ་དེ་བརྩེ་འོང་གོ། རེད་རེད་རེད། ཡ་འོང་ངི་ཁོག་ལ་ཆེ་གི་ང་མདའ་ཡོང་བརྩེ་འོང་ཧུ་ཡི་ཆེ་གོ། རེད་རེད། ཚེ་མི་གཉིས་ཀྱི་མདའ་ཡོང་ལང་ཁ་འགྲོ་དགོས་ཟེར་ནི། མདའ་ཡོང་ཆེ་ཆུང་གཉིས་ཀའི་སི་སྟོང་གི་གོང་གྲོགས་པ་དེ་གི་བཟུང་འོང་དོ་རེད། ད་འགྲོ་ཟེར་ན་མ་ཆོག་གི་མ་རྩ་མེད་རེད་དོ་དངོས་གནས་དྲང་གནས་རེད་དེ། གཟུ་འོ་རི་ཚོ་ང་གི་ཁོག་ལ་ཆེ་རྫོགས་གི་ཟླ་བ་བཀའ་དྲིན་འདྲ་ཡི་བརྩེ་བས་ནི་ཞོག་གི་རེད་དེ་གཉིས་བས་ན་སྣེ་བརྩེ་དགོས་མ་རྒྱུ་མཚན་ཆི་རེད་འུ་པ་འོ་རི། ག་ལ་གང་ཚོང་མི་ཕན་ཚུན་བར་ལ་ངེད་ཀྱི་གྲོགས་པོ་དགའ་ཚ་གི་བརྩེ་བ་རྫོགས་ཀྱི་དེ་ལས་ཆེ། ཨོ་ཆེ་སྔུན་ནས་ཆེ་ཞིམ་པོ་དེ་ཤེས་བདེ་ལེན་ཙམ་མ་ཡིན་པ་རེད། ཡང་གནས་ཚང་གི་བརྩེ་གི་བརྩེ་ལས་ཆེ་མདའ་ཡོང་ལང་ཁ་སྐྱིད་པོ་མ་ཡིན་པ་མི་ཚེ་གི་ནང་ལ་སྐྱིད་སྡུག་ལ་དགོས་པ་ར་ཕྲན་འདྲ་མི་སོ་དུ་སོང་ཡ་ན་འོང་རེད་ད་ད་འདྲ་སྐད་ལ་ནི། རྒྱ་ཆེན་པོ་མ་ཡིན་དགོངས་ཅོག་ཙོག་ཀུན་དཀའ་མོ་རེད་མི་སྲིད་ངེད་ཀྱི་བ་ཚོ་ཐུ་ཚོ་དེ་གི་རོགས་པ་བས་ཀྱི་དེ་ད་གྲོགས་པོ་དགའ་ཚ་གི་བརྩེ་བ་ངོ་མ་དེ་རེད། རེད་རེད། དཔེ་རེ་བཞག་ཡ་ན། དེ་ནི་ངས་ཚེ་ཁ་ཚོང་ངས་ཚེ་འགྲན་ཐོག་རྒྱ་རྫོང་ནི་གི་རྒྱུ་རེ་གི་འཁྲུངས་ནི་ཡ་རང་གི་སྲོག་འཚོ་ཆེ་བོ་ཟེར་ནི་ངས་ཚེ་གི་ཤི་མི་མོ་ཆེ་ས་དེ་ད་གི་ངས་གཉིས་ཡོང་བརྩེ་དུ་དགའ་སྣང་སྤྲོ་ནི་ཆེ་ཤི་ད། ཨ་ད་ད་ཤི་མི་ཐོང་ཡིན་ན་ཚང་མ་ད་ལེ། ཐེ་གཏོགས་དགོས་ཨ་ཟེར་ནི་གོང་གྲོགས་པ་དེ་ཉོ་གོང་གྲོགས་པ་དེ་ཉོ་རྒྱུ་རྒྱུ་རྫོགས་ཤི་ད། དེ་ནི་ངས་ཚེ་འགྲན་ཐོག་རྒྱ་འོང་ལ་སྐད་ལ། ད་ཁྱོད་གོང་གྲོགས་པ་དེ་ཉོ་ཡ་རྒྱ་འོང་གི་ཆོག་རེད་ཁྱོད་ཕང་འགྲོ་ལས་རྫོང་མི་སྲིད་ཁེ་རི་རྫོང་མི་མ་ཙམ་མི་ད་དེ་ང་གི་ཁེ་རི་རྒྱ་རྒྱུ་བས་རྒྱུ་རྩ་བ་ཉིད་ནི་དངོས་གནས་གང་དྲན་ཤི་མེད། ནི་མིན་མེད། ང་བོ་ཕང་ལས་ཤི་དེ་དེ་ལ་རྩེད་མོ་དེ་ལ་དགའ་སྣང་འུ་སྤྲོ་སྣང་འུ། སི་སྟོང་ཁི་ནི་ཆི་རྫོགས་གི་ཟླ་བ་ལོ་དེ་ནི་སི་རྩེ་ནི་གོང་གྲོགས་གི་རྩེ་དགའ་ཆེ་ལས་དགུ་གཉིས་ནི་དེ་ངས་སི་མདའ་ཡོང་ལང་ཁ་ལ་འགྲོ་དུས་ཕན་ཚུན་ལ་དགའ་དགའ་སྤྲོ་སྤྲོ་བའི་རྩེ་འོང་དུས་དེ་ཤི་མི་ཐང་ཆེ་ཡ་སྤྲོ་སྣང་དེ་ཆེ་ཤི་ད། དེ་དྲ་བ་ལང་ཁ་ལ་ཆེ་རྩེ་རྫོང་ཚང་ནི་བཟུང་དུས་ཤི་མི་དེ་རྒྱ་ཅོ་བས་མི་མིན་ནི་ནི་ཐུག་ཕན་ཤི་མི་ད། དེ་རེད། དེ་ཁ་ཤེས་པོ་ཤེས་མ་ཤེས་ཆི་མི་ད་དེ་ཡིན་དུས་ཤེས་མི་ཐོག་ཆེན་དགའ་སྣང་སྤྲོ་སྣང་ཆེ་ཆེ་ཞིག་ད་ན་དེ་རྩེ་ལ་ཡི་དེ་ནི་དེ་རྩེ་ལ་ཡི་ཁ་ཚོང་ངེད་གཉིས་སྐད་ཆ་ད་འདྲ་ཡོང་དུས། སྤྱི་སྟོང་གི་ད་དེ་འགྲན་ཐོག་སྤྱི་སྟོང་གི་ནི་འགྲན་ཐོག་དེ་ཕང་ཚ་ལི་གི་རྒྱུ་རེ་གི་འཁྲུག་ནི་བས་བཞག་ནི། ཁྲིམས་ཕ་ཆེན་པོ་འདྲ་གི་བཟོ་ད་རེད་ད་ལས་མི་ད། རེད། ད་མི་ས་གི་ང་གོང་གྲོགས་པ་དེ་ཕ་ཡི་ལ་ཁོ་མི་ས་གི་འགྲོ་འདུག་ནི། དེ་ནི་ཁོ་ཆོ་ཆེན་པོ་ལ་སོ་གོ་ཆེ་རྫོགས་ཀྱི་དེ་མི་ནང་འགྲོ་འདུག་ནི་དེ་འགྲོ་ལི་སྐད་དུ་ན་ལ་ད་ཉི་མ་བཞི་ལ་འདུག་འདུག་ནི། དེ་ནི་ངས་ཟེར་གི་འབྲོག་ཁ་གི་ནང་ལ་གོང་གྲོགས་མཆན་ནང་ལ་དེ་ནི་འཚོ་བའི་གི་ཁྲོད་ལ་ད་ཆུ་རྫོགས་གི་ཟླ་བ་དེ་དེ་འདྲ་བོ་འགྲོ་རྒྱུ་འདུག་རྒྱུ་དེ་རེད་ད་རེས་ཉི་མ་བཞི་ལ་དེ་ནི་ཁོ་ཕངས་སོང་ན་མི་ས་གི་ང་གི་ཕ་ཡུལ་ལ་འགྲོ་རྒྱུ་རྟ་ལྟ་རྒྱུ་འོ་རྟ་ཆེ་རྒྱུ་རྟ་རྒྱུག་རྒྱུ་ཉི་མ་ལྔ་ལ་འདུག་བྱ་དེ་འདྲ་རེད། ད་དེ་འདྲའི་བཟོ་དགོས་དུས་ང་ཕངས་སོང་ན་སྐྱིད་པོ་གཏོང་ལི་སོ་འདྲ་འཇམ་དབྱངས་ཕངས་སོང་ན་ན་གཡོག་པོ་རྒྱལ་ལི་སོ་འདྲ་ཅིག་རེད་འགྲོ་ས་ཨང་གི་མང་གི། མི་མང་པོ་མི་སྐད་ཆ་བདེན་པ་བོད་ཉི་མ་ལོ་ཚོང་ཡིན། རྟ་རྒྱུག་བཟོ་དུས་ཡ་རྩེད་མོ་ཁང་ཚོགས་སོ་ཤི་ཤི་གཏོང་ལེ་རེད་ལེ་དེ་ཏག་ཏག་གི་རྒྱུ་རྒྱུ་ཅི་དཀའ་ལས་ཡོད། འཇམ་དབྱངས་ནང་སྔ་ལོང་ནི་གཉིས་སུ་བཟོ་མྱང་ཕོ་གི་ལེ་རེད་མྱང་བདེ་གི་ལེ་རེད་ཨ་མ་མྱང་པའི་སྔ་ལོང་བཟོ་གི་ལེ་རེད། བོད་ཉི་མ་ལོ་ཚོང་རེད། ད་དེ་ཁྲིམས་ཕ་དེ་ང་ཨ་དགོང་ཁི་སེ་བོད་ཉི་མ་ལོ་ཚོང་སེ། འདྲ་མི་གདའ། འཇམ་དབྱངས་ཕངས་སོང་ན་འཇམ་དབྱངས་ཤེས་མི་ཐམས་ཅད་ཀྱི་འདྲ་མི་འདྲ་དྲན་འདྲ། ཁྱེད་གཉིས་རྩེད་མོ་རྩེ་ན་འགྱོད་པ་སྤུ་ཙམ་མེད་དུ་གི་ཟེར་གྲོས་གྲོང་མ་མ་ཀི་རེ་ཞེས་ཟེར་གྲོ། སྐད་ཆ་བདེན་པ་ཡིན། ཨོ་ང་ཕ་ན་ཕང་འགྲོ་དུ་རྟ་རྒྱག་སྤང་ག་ཞིག་འགྲོ་རྟ་ལྟད་མོ་ལྟ་འགྲོ་དུ་ཆུག་སི་གི། བོད་ཉི་མ་ལོ་ཚོང་གི། འཇམ་དབྱངས་ཕང་འགྲོ་དུ་ནང་སྔ་ལོ་ནི་ཉིན་ཤས་མཉམ་ཕོ་མཉམ་གཡོག་རྒྱུག་གི་སི་གོ། ཟོག་ཐམས་ཅད་ཚུར་བཏགས་རྒྱུ། ཟོག་ཐམས་ཅད་ཕི་ལྷོད་རྒྱུ། ཟོག་ཐམས་ཅད་ཆུ་སྐྱེལ་གཞུང་ཁ་ལ་ཤོག་མི་འགྲོ་རྒྱུ། ཁྲིམས་ཕ་ཆེན་པོ་སྤྲང་མོ་སྤྲད་དགོས་ཟེར་རེད། ད་སྤྲང་མོ་འདི་འདྲའི་གཏོང་དུས་ཕོ་ངན་ལོ་དེ་གས་ནས་དྲན་སེམས་ཁ་འདྲ་བཟུང་དུས་ཁྲིམས་ཕ་ཆེན་པོ་སྤྲང་མོ་རེད་ཚ་ཟེར་ཏེ། བོད་ཉི་མ་ལོ་ཚོང་སུ་ཁྱེད་ཚ་ཟེར། ད་ང་གཉིས་དེ་གི་བསོད་ནམས་མ་རྩ་མེད་འགྲོ་གིན། ཨོ་ཡ། དེ་གི་བསོད་ནམས་མ་རྩ་མེད། དེ་ལས་གཞན་པའི་བསོད་ནམས་ད་ཁྱོད་ཁ་ཅིག་གྲོགས་ཁུ་དུ་ངའི་གི་ཁྱོད་རུ་ཁ་ཅིག་གྲོགས་ཁུ་དུ་ངའི་རེ་ས་མ་གྲོགས་ནི་མ་གྲོགས་ཟེར་མི་འདྲ། དེ་ནས་ང་གཉིས་དོ་དགོང་གྲོས་བཟོ་ཕི་གཏན་འཁེལ་གྱི་ཕ་བཟོ་གོ་ད་ང་གཉིས་དུས་ཚོད། ད་ཁྱོད་ཀླད་པ་ཁྱོད་དྲག་རེད། ངེད་གཉིས་ད་གང་ལྟར་ནི་ངེད་གཉིས་ཀྱི་ཁྱེད་ཚོ་གི་ད་འགྲན་བསྡུར་རྩེད་ལས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་གང་ལྟར་ནི་ད་ཤེས་མི་ཐམས་ཅད་ལ་དགའ་སྣང་སྤྲོ་སྣང་འོག་ལ་བསྡད། དེ་ནས་ངེད་གཉིས་རྩེད་ལས་ཀྱི་ཁྲོད་ནས་ཡ་ད་འགྲན་བསྡུར་དེ་གི་རྩེད་ཡོང་དུས་ཚང་མ་ཡོང་མ་ལྟ་རྒྱུ་རེད་རྒྱུ་འོག་ལ་བསྡད། ཤེས་མི་ཐམས་ཅད་ལ་རྩེད་མོ་རེ་རྩེད། ཚང་མ་ཡོང་མ་དགའ་སྣང་སྤྲོ་སྣང་ད་དེ་ཆེ་ཞིག་ད་གཙོ་བོ་ནོ་གཙོ། ཅི་འདྲ་བཟོ་གི་འདུག་བོད་ཉི་མ་ལོ་ཚོང་། རེད། ཤེས་མི་རྣམ་པ། ཚེ་རིང་གི་རྣམ་པ། འདྲ་ཆགས་ཤིག་དང་འདྲ་ཆགས་ཤིག་དང་ཚང་མ་གི་སང་རེ་རེ་དྲག་སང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 ་། ཤེས་མི་ལ་ཕན། ཤེས་མི་ལ་ཕན་ལས་ཀྱི་བསོད་ནམས་ཚོགས་ད་ད་རེད། བོད་ཉི་མ་ལོ་ཚོང་དུ། ང་ཕངས་སོང་ན་ངས་འཇམ་དབྱངས་ཀྱི་ཤེས་མི་ཐམས་ཅད་ལ་ཞབས་ཕྱི་སྒྲུབ་རྒྱུ་ཟེར་གྱི། འཇམ་དབྱངས་ཕངས་སོང་ན་འཇམ་དབྱངས་ཀྱི་ངའི་ཤེས་མི་ཐམས་ཅད་ལ་ཞབས་ཕྱི་སྒྲུབ་རྒྱུ་ཟེར་གྱི། དེ་ལ་ཀླད་པ་ཅི་འདྲ་སྤྲོད་དགོས་ས། དེ་ཀླད་པ་ཅི་འདྲ་སྤྲོད་དགོས་བསམ་གི་ཡ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཁ་དྲོ་ཁ་དྲོ་ཁ་དྲོ། ད་ཅི་འགྲོ་བ་ཡིན། དངོས་གནས་དྲང་གནས་ཁག་དེ་ངས་ནི་དེ་ནི་དུས་ཚོད་དེ་ནང་ས་ད་ད་ས་ཙེ་འཛོམས་ལས་སོ་སོར་ཐོག་རེ་ཡིན་དགོས་ལེ། ནད་པ་ལ་རོགས་པ་བྱེད་དགོས་ན་ནད་པ་ཅི་རེད་ཅི་རེད། དེ་ཤེས་མི་ནང་ཅི་རེད། ཤེས་མི་ནང་ཅི་རེད། ཤེས་མི་ཐམས་ཅད་ག་ས་ག་ལས་རེད། ནད་པ་ག་ས་ག་ནས་བཟོ་དེ། ཤེས་མི་ཐམས་ཅད་བཟོ་གི་རྫས་ནང་ནས་བཟོ་བ་ལས་མ་རེད། རྡོ་ལྷག་གི་རེད། རྡོ་ལྷག་ན་ཅི་འདྲ་བསམ་གི་ཡ། ནག་སྒོང་ཉི་པོ་དུ་ན། མི་ཆོག་གི། ད་དུ་འགྲོ་དགོས་ལེ། དུ་འགྲོ་འགའ་ཙ། རྡོ་རྡོ་དང་རྡོ་ད་གོ། དེ་རིག་དགོས་ལེ། འབྲས་བུ་དེ་སྨིན་དགོས་ལེ། ཁྱོད་ཕངས་ན་རྡོ་འདི་ལྷག་དགོས་ཟེར། ཁྱེད་ཚོ་ཤེས་མི་ཐམས་ཅད། ཁྱོད་ཕངས་ན་གངས་ཁྲོད་དཔལ་ལྡན་གྱི་ཤེས་མི་ཐམས་ཅད་རྩོད་བྱེད་པ་ཚོ་གཙོ་ཕན་འཕྲོད་རྒྱུ་ཟེར་རེད་ལེ། ངས་རྡོ་འདི་ལྷུ་ཡོད་རེད་རྒྱུ་ཟེར་གྱི། ང་ཕངས་སོང་ན་འཇམ་དབྱངས་ཀྱི་ཤེས་མི་ཐམས་ཅད་རྩོད་བྱེད་ལུགས་ཀྱི་འགྲོ་བ་སེམས་ཅན་ཐམས་ཅད་ལ་ལུས་བདེ་སེམས་སྐྱིད་ཀྱི་ཆེད་དུ་ངས་རྡོ་འདི་ལྷུ་ཡོད་བཟོ་རྒྱུ་ཟེར་གྱི་བྱས་ན་ཅི་རེད་ས་འགྲོ། དེ་འོང་ཡག་འགྲོ། དེ་འདྲ་མཉམ་རེད་འགྲོ་རྒྱུ་མི་ཚོ་ཕངས་འགྲོ་རྒྱུ། ཁྱོད་ཕངས་ཁྱོད་འགྲོ་རྒྱུ། ང་ཁེ་ཁྱེད་འགྲོ་རྒྱུ། ང་ཕངས་ཁྱོད་འགྲོ་རྒྱུ། ཁྱོད་ཁེ་འགྲོ་རྒྱུ་རྩ་བ་ཉིད་ནས་ཡོད་མ་གྲོགས། དེ་ལ་ཡོད་མ་གྲོགས་ལས་ཡ། ཨོ། དེ་ནས་ཆོས་ལ་དད་པ་ཡོད་མི་གི་ཡོད་ན་ན། ད་དེ་ལ་ཕན་ཐོགས་རྒྱུ་འདྲ་ཡོད་རེད་ཟེར་ནས་ཡོད་རེད། ཆོས་ལ་དད་པ་མེད་མི་གི་ཡིན་ན་རྡོ་ལྷུ་མི་དགོས་ཟེར། སངས་རྒྱས་སྐུ་དངོས་སུ་མགོ་ལ་བཞུགས་སྡོད་དོ། ཐེ་ཚོམ་ཤོག་དེ་རེད། བོད་ཉི་མ་ལོ་ཚོང་རེད། ནག་སྒོང་ཉི་པོ་དུ་ན་རྡོ་ཁྲི་ཁ་ཕ་རྒྱུ་ཟིག་བཟོ། བོད་ཚེས་15་གི་ཚོང་དེ་ནི་ཉི་མ་15་ཡོད་རེད་ལ་ཡ། ནག་སྒོང་ཉི་པོ་དུ་ན་རྡོ་ཁྲི་ཁ་ཕ་རྒྱུ་ཟིག་བཟོ། སྤྱི་ཚོགས་རང་དུ་རྒྱ་ཡིག་འདི་ལྐུགས་ཤང་། ད་མང་ཆེ་ས་དེ་འབེན་སི་ཁ། རྡོ་ལྷ་རྒྱུ་དེ། རེད། ཁྱི་འགྲོ་བཟོ་ན་བཟོ། ཁྱི་འགྲོ་བཟོ་ན་བཟོ། རྡོ་ལྷ་ན་རེད་ལེ། ཡིག་བརྒྱ་དུ་གཅིག་སྟོང་ཤོག་དུ་གཉིས། ས་ཐོག་དུ་གསུམ། མ་ཎི་དུ་བཞི། ད་སྣེ་ཁ་བཞི་ལྔ་ཆི་ལ་གི་རེད། འདི་ལ་གུས་རྫོགས་རྒྱུ་ཟིག་ཁྱོད་ཕངས་དེ་ན་ང་བཤད་གི་ཡག་འགྲོ་དགོས་ཀི་ནི་རྒྱ་ནག་མ་ནི་རྒྱ་དཔོན་ཚ་ལ་བརྗོད་འགྲོ། སྡེ་དགེ་མ་འགྲོ་དགོས་ཀི་ནི་སྡར་མ་མདོ་གི་རྒྱ་དཔོན་ཚ་ལ་བརྗོད་འགྲོ། ངས་རྡོ་དེ་འདྲ་ཞིག་ལྷུང་། དེ། ཨོ་དེ། ང་ཕངས་ན་རྫོ་ལེན་གི་དེ་ཕྱི་རོལ་ཕངས་ན་དེ་འགྲོ་གི་ལ་ར། རྒྱ་དཔོན་ནི་ཚ་ལ་དེ་འདྲ་ཞིག་འགྲོ། མ་རྩ་མེད་ཁ་པོ་རྒྱའི་འབྲེལ་བ་བཟོ་རྡོ་ཕི་ལྷ་དེ་ནི་རྡོ་ཁྲི་ཁ་པོ་གཉིས་མ་ཉི་པོ་དེ་ན་ཁྱོད་མི་ཁང་རྫོང་ས་སྣེ་བཅོལ་ལེ་མ་རེད། གཙོ་ཕན་ཁྲོ་མོ་ས་ཆ་དེ་ན་ལ་ཏོག་ཏོག་འགྲོ་གི་ལེ་རེད། ང་ཡིན་ན་འགྲོ་གི་ལེ་རེད། ཨོ་རེད། ཁྱོད་ཕངས་ན་ད་ང་གི་ཤེས་མི་ཐམས་ཅད་གཙོས་བྱས་པའི་གི་འགྲོ་བ་སེམས་ཅན་ཐམས་ཅད་ལ་ཉིན་གཙོ་དགོས། ང་ཕངས་ན་ངས་ཁྱོད་ཀྱི་ཞི་མི་ཐམས་ཅད་གཙོས་བྱས་ལས་ཀྱི་འགྲོ་བ་སེམས་ཅན་ཐམས་ཅད་ཡིན་རྫོགས་རྫོགས་པའི་དེ་འདྲའི་ཁྲོ་གི། ཆོག་དོ་ཆོག་ཆོག་ཡ་ཆོག་དེ་འོང་ཅི། མྱི་རིག་གནས་ཡོད་མི་ཐམས་ཅད་ག་ལས་ཀྱི་བསོད་ནམས་གཏོང་འདི་ཆོས་ལ་ཁ་གཡར་འོང་ཁ་གཉིས་ཀྱི་འདྲ་མི་འདྲ་བཟོ་བཟོ་གི་རྫོགས་མི་དགོས་ཡོད་ཟེར་གྱི་རེད་གོ། བསོད་ནམས་གཏོང་ཡོང་བཟོ་དགོས་མི་ཚོ་བོད་ཉི་མ་ལོ་ཚོ་ད་ལྟ་དྲ་ཐོག་ནས་ཀི་རེད། འདྲ་མི་འདྲ་ཤེས་མི་ཤེས་ཀྱི་བར་ལམ་ལ་དགག་པ་རྒྱག་མི་ཅིག་འགི་རྫོགས་འདི་ན། ཨ་འདྲ་མཁས་པ་སྤྲང་མོ་ཡོད་ས་སོང་འདུག་གི་ཟེར་དོན་དག་ངོ་མ་རེ་རེ་བྲིས་དགོས་འདི་ལ་ནི་བླུན་པོ་རེད་བསྡད་མི་འདྲ་ཡོད་ལེ་རེད་གོ། ཆེད་དུ་དེ་གའི་སྲིད་དོན་དོ་སྣང་དུ་བཟུང་གི་ཆེ་བ་རེད། ད་ཁ་ཉིན་གི་རྡོ་རྡོ་ལ་རྡོ་ལྷ་རེད་རྡོ་དོན་དག་ལ་ཆོས་ལ་ཁ་རྒྱག་ལེ་ཡིན། རྫོགས་མང་ཚོགས་མང་པོ་འཚོ་བ་གི་ཁྲོད་ལ་ཁ་ཏན་གི་ཆེད་དུ་ཏ་རིག་རྗེས་འགྲོ་སོང་གི་སེམས་ཁ་འདྲ་པོ་རྫོགས་མི་ཡོད་ས་ཀྱི་རེད། འོ་ད་ཅི་རེ་འགའ་གཉིས་འགའ་ཡོད་ན་ནི་ཐ་ཤལ་ཅི་ཡོད་ལེ་མ། མི་ཚང་མ་འབེན་ཟིན་རྫོང་ལས་ཁ་ཐོན་ལེ་མ། བརྒྱ་ཆ་100་ནང་བརྒྱ་ཆ་90་ཐམ་པ་དེ་བློ་ལ་བབ་ཡལ་ཆི་རྫོགས་ཟིན་ཅིག་འགའ་ན་ཐིག་གི་དུ་ན་ཐོག་སྐྱེ་གོ་ན་ང་ནི་ཡ་གི་ཤན་ཅི་ཅི་མེད། འོ་དེ་ནས་ཁྱོད་རང་མི་ས་ཀིར་དེ་རེད་དེ་དེ་ཡི་འདི་ཚག་ས་མི་འགི་ནི་ཟེར་མི་འདྲ་ཁྱོད་ཚོས་བློ་ཅི་བསྟན་རྒྱུ་ཡོད། བློ་ཅི་ཡོད་གྲོགས་བསོད་ནམས་གཏོང་། ཆུ་མི་ས་ཆུ་རི་བོ་མ་ར་ཆུ་དྲིན་འདི་རི་སྐྲག་མོ། དེ་ནས་ནེ་པ་ལ་རོ་བའི་ན་ཡ་མོ་བ་ས། ད་དེ་ནས་སྐྲག་མོ་ཆུ་ཆེ་པ་མི་ད་ལེ། འོང་ཁ་སོང་ཁ་འདྲ་ད། རྡོ་ལྷ་རྒྱུ་དེ་དང་ནེ་པ་རོ་བྱེད་རྒྱུ་དེ་ནི་ང་ར་ཅི་གདོང་ཁ་ལྐོག་ཁོག་བྱེད་དུ་སྐད་ཆ་བདེན་པ་ཡིན། ནེ་པ་ལ་རོ་བྱེད་ན། ང་གཉིས་ཅི་འདྲ་བྱེད་ཐུབ་ན་ནེ་པ་ཅི་རོ་བྱེད་ཐུབ་རེད་དྲན་ད། རེད་རེད། རྡོ་ལྷ་ན་མི་མང་པོ་གི་རྒྱུ་ཟིན་འབྲས་བུ་དེ་དེ་ན་ཆུ་ཚ་དགེ་རྩ་ཐེ་འགྲོ་ལེ་རེད་དྲན་ད། ཨོ་རེད། དགེ་བ་གི་རྒྱ་ཆེ་ཆུང་ར་ཅི་རྒྱ་མ་འདྲ་ཅི་ཅོག་གོ་ཞིག་རྡོ། རྡོ་དེ་ཅི་བསྡུ་ས་མི་འགི་ཟེར་དྲན་ད་ངས། ད་ངས་ནི། ད་གཙོ་བོ་ངས་ནི་ཁྱེད་ཚོ་གི་ཟླ་བོ་རྩེ་ཡོང་ལེ་གི་རྒྱུ་རེ་གི་འཁྲུག་ནི་རེད་ལེ། ངས་ནི་ནེ་མི་ཁྱེད་ཚོ་གི་ད་ངས་ནི་རྩེད་མོ་རྩེ་ལེ་རེད་དུས། རྩེ་བའི་ནི་སྐྲག་མོ་མ་དེ་ནི་སོ་ཆེ་གི་ཆེ་རྫོང་ཡང་མང་གི་ཆེ་རྫོང་ཡང་སོང་དེ་ནི་ཉི་མ་མི་ཉི་ངས་ནི། གི་དུ་ཁྱེད་གྲོགས་མ་ངས་ནི་ཁོ་ཀ་ནང་ནི་མི་གདོང་ཧ་ཅིག་དྲི་ན་ཆང་དུ་ཁྱེད་གྲོགས་མ་རེད་རེད། རེད་རེད་རེད། འོ་ངས་ནི་ཁྱེད་གྲོགས་ཀོ་ཁྲ་ཏོག་དེ་གི་དུས་ནང་ཡོང་ཁྱེད་བི་ཡ་བེ་ལེ་མ་རེད་དེ་ནི་ཁྱེད་ངས་ནི་བློ་གི་ལང་ཁ་ལ། འོ་འདི་ཚོ་ལ་མང་ཚོགས་དྲིན་ཆེན་གྱི་བཀའ་དྲིན་ལ་བརྟེན་ནས་མདོ་ནི་བློ་ལས་བཏང་འདུག་བྱས་ན་ངས་ནི་མི་གྲོང་དེ་ནི་མི་ཕོངས་འདུག་ཆ་དགོས་ཤིག་མེད་ལས་མེད། དེ་ནང་གི་དེ་སྐབས་དུ་ན་ལ་ངས་ནི་རྩེད་མོ་རྩེ་དགའ་ཆེ་ལས་དེ་སྐབས་དུ་ན་ལ་ཞི་མི་ཐང་ཆེ་རྩེ་དགའ་ཆེ་འོང་དུས་ཁྱེད་ཁོ་རང་གནས་སྐབས་དུ་ནུ་ན་རེ་ལས་མ་གཏོགས་གི། སྐྲག་མོ་མ་སྣེ་རྩེ་ན་ཡོད་ན་ཨ་དུ་མི་དུ་སྐྲག་མོ་ཉིན་དུ་སྣེ་རྩེ་བ་མ་ང་ནི་མི་ཅི་རྡོ་མེད་ལ་རི་ད་ཁྱེད་ཁྱེད་རྫས་དེ་ཡ་ཁྱེད་རྡོ་སུ་མི་འདྲ་མི་ཁྱེད་རི་རེ་གྱི་མི་ད། དེ་དུ་རེད། ཨོ་དེ་ནི་ཁྱེད་ཁོ། སྤྱིར་བཏང་དྲ་ཐོག་ལ་འགྲོ་ཚར་དུས་རྣ་ཤོག་ཆེན་པོ་གཅིག་དང་སེམས་ཆེན་པོ་གཅིག་ཁ་ལིག་བྱ་གི་དེ་མེད་ཚར་དུས་འགྲོ་རིགས་ཚོང་ཚ་ལེ་རེད། ཨོ། དེ་རེད། དེ་ནས་ཁྱོད་ཤེས་ད་ཅི་འདྲ་བཟོ། ད་ང་གཉིས་དེ་གི་སྟེང་ལ་དེ་གི་སྟེང་ལ་ཐག་བཅད་ན་ནི་འགྲན་ཟླ་ཆུང་ཆུང་གཅིག་གི་དོ་དགོང་ཕ་རྒྱུ་དེ་གི་ལ་ཐག་བཅད་གི་ཆོག་རེད། བདེ་མོ་རེད། ནེ་པ་ལ་རོགས་བྱེད་རྒྱུ་བྱས་ན། དེ་ཁེ་དགོས། རྡོ་ལྷ་རྒྱུ་བྱས་ན་དེ་ཁེ་དགོས་རྫོགས་ཕ་རྫོགས་དགོས་ཟེར་ན། འགྲན་ཟླ་ཆུང་ཆུང་གཅིག་གི་ལམ་ཁ་ནས་ཐག་བཅད་གི་ཆོག་ལེ་རེད་དེ་རེད། ཨོ་རེད། འདྲ་ད། ད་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 དེ་ནི་ར་མོ་ཆུ་ཆི་མི་ད། ཨོ། ད་ངེད་གཉིས་ནེ་པ་ལ་རོགས་བྱེད་ས་ཐོག་ན་ཁོ་རང་ངེད་གཉིས་ཀྱི་དངོས་ཡོད་ཀྱི་གནས་སོགས་ཀྱི་ཕ་དེ་ཚོ་ཟེར་མི་སྤྱི་སྟོང་གི་ཡ་ད་ཅི་སློང་མོ་བིན་དུ་མི་ཡོད་སོ་ཨོ་ལེ་མ་རེད་བསྟན་ཁོ། ཆུ་ས་ཆུ་གི་ཐོག་ལ་ཁོ་ཆ་ཚང་པ། དམ་པ་གི་ཆོས་དང་མཐུན་པ་རྒྱ་གར་གི་ཁྲིམས་དང་མཐུན་པ་གི་ཐོག་ནས་རེད་ལེ། ཧ་ཅི་ཧུ་ཐུ་དེ་ཕ་དེ་ད་ཚེ་ཨོ་ཨོ་ཨོ། ཁོ། གཞན་རིམ་པ་རེད། རྫོང་རིམ་པ་རེད། ཤོག་རིམ་པ་རེད། ཚང་མ་ག་ལེ་གི་ཁ་སི་ཡི་གི་ཕ་ཏི་ཚི་ཟུག་གི་ད་འདི་ཧ་ཅི་ཧུ་ཐུ་རེད་འདུག་སོང་འདུག་གི་ཟེར་གྱི། ནད་པ་བྱས་ན་ནད་པ་སྤྱི་ལ་རོགས་པ་བྱེད། ནད་པ་རེ་རེ་ལ་སྒོར་མོ་འདི་ཚོ་རོགས་པ་བྱེད་བཟོ་རྒྱུ་ཟེར་གྱི་ཕ་བཟོ། ཨོ། དེ་ནས་རྡོ་ལྷ་རྒྱུ་བྱས་ན་རྡོ་འདི་ཚ་ཅིག་ལྷ་དགོས། ཐད་ཀ་འདི་ལྷ་དགོས་བཟོ་རྒྱུ་ཟེར་གྱི་ཕར་བཟོ། ད་དེ་ཐག་བཅད་གི་ལར་དོ་དགོང་ཐག་བཅད་གི་ལར་མི་ད་ནི་ང་མི་ཁང་དུ་དེ་དཀའ་མོ་སྤྲང་མོ་རེད་ད། དེ་ཅི་རྗེས་ཕྱོགས་བཟོ་ཚར་དེ་ནི་ཅི་རྗེས་ཕྱོགས་བྱས་ཏེ་རྗེས་ཟིན་མི་སོང་དེ་བཟུང་ཡང་མོ་མི་གི། རེད་རེད་རེད། དེ་ནི་དངོས་གནས་དྲང་གནས་ཁོ་ད། ཨ་ཆུ་ཆེ་འགྲོ་སོང་ཁྲ། ཡང་མིན་ན་ཁོ་རེ་ངི་དེ་མི་ལས་དྲན་གི། ཡ། དྲན་གི་རེད། འབུ་རེད། མང་པོ་དྲན་གི་རེད། དེ་འདྲ་ཙང་ཅ་རམ་དེ་འདྲ་ཙང་། ཨ་ཙི་རྩེད་མོ་ཚོ་ལ། དེ་དངོས་གནས་དྲང་གནས་ཁོ་དེ་ཁྱི་ནོར་འདྲ་དགའ་ས་ལྟ་བུ་ཞིག་ད་དུད་འགྲོ་འདྲ་བས་ན་ཡག་མོ་འོ་དྲ་ལས་དེ་ཉིན་ཁྱི་ལ། ཨ་མ་དྲ། དེ་ཉིན་ཡག་མོ་ཡོད་དྲ། དེ་ཉིན་ཁྱི་ལ་ཡག་མོ་འོ་དྲ་དེ་ནི། རྡོ་ལྷོད་རྒྱུ་དེ་བྱས་ན་བདེ་མོ་རེད། གནམ་སྒོ་ཉོ་པ་གཙོ་པའི་ཁྲོམ་ས་ཆ་དེ་ན་ཕར་འགྲོ་རྒྱུ་བཟོ། རྡོ་དེ་དུས་ཚོད་དགེ་ལ་ཁྲི་ཁ་ཕུ་རྒྱུ་ཟེར་ཁྱོད་གྲ་སྒྲིག་བཟོ་གོ་བཟོ་རྡོ། སྒོར་མོ་ལ་དེ་འདྲའི་མ་ཁ་པོ་རྒྱུ་གྲ་སྒྲིག་བཟོ་གི་ལ་རེད། རེད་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 ཡོང་ད་རེད། དེ་རྡོ་ཚིག་ང་རུ་གི་ཚུལ་ལེན། རྡོ་ཚིག་ཁྲ་ཁྲ་ཁྲི་ཁྲི་ཚུལ་ལེན་རྡོ་ཚིག་ལེན། མྱི་ཡི་གེ་ཡི་གོང་ཡོད་མི་གཅིག་གཉིས་སང་ཆི་ཁྲིད་འགྲོ་རེད་ལེ། ཨོ་རེད། རྡོ་ཚིག་ལེན་ཁྲི་ཁ་ཕུ་བླ་མ་གདན། ཁུ་རུ་ཚེ་གི་བདེན་པ་བཟོ་དགོས། རྡོ་ལ་རང་ནས་བཤད་རྡོ་ཁྲི་ཁ་ཕུ། ཡ་ཏྲ་ཡ་ཏྲ་ཡ་ཏྲ་དེ་ཡ་ཏྲ། ཨོ། ད་ཆི་ཁྲི་མི་ཆི་དྲང་མོ་ཆི་ཁྲི་མི་ཆི་ཆ། ཆི་ཐད་ཀི་ཐད་ཀ་ལ་ཆི་ནད་པ་རོགས་བས་བཞག་ན་ཆི་ལས་ཡག་མོ་བ་སི་ད། ཨ་ད། ནད་པ་རུ་རང་བྱས་ན་གི་སྒམ་ཤ་ས་ཡོད་དེ་སི་གི། ཡ་ཡ་བོ། ད། ཡང་ད་ནད་པ་ལ་རུ་རང་བྱས་ན་བཟོ་སྟངས་ཅི་འདྲ་ཡིན། བཟོ་སྟངས་ནད་པ་བཅོ་ས་དེ་ལ་དེ་བཟོ་གི་རེད་ལ་ཆི། ནད་པ་བཅོ་ལ་དེ་ནི་ཁུ་རུ་ཁ་ཡོད་ལག་ཡོད་གི་སྒོར་མོ་ག་ཚད་ཡིན་ནི། ནད་པ་བཅོ་དེ་གི་འཇོན་ཙང་ང་སྒོར་མོ་དེ་འཕྲོད་བྱུང་ཚོ་གི་ནད་པ་བཅོ་དེ་གི་སྒོར་མོ་འཕྲོད་དགོས་ས་གི་བརྙན་དེ་ཚུར་ལེན། དེ་ཁུ་རུ་དྲ་ཐོག་ལ་བཀོད་རྒྱུ་ཟིག་བཟོ་གི་དེ་དུས་ཡག་མེད་ང་རང་འགྲོ་དགོས་སམ་གི་ལེ། འདྲེ་ཤི་ཕ་བཀོད་གི་ཆོག་རེད། ཆོག་འདྲ་ཆོག་འདྲ་ཆོག་འདྲ། མི་དང་པོ་འདི་ལ་སྤྲད་ཡོད། གཉིས་པ་འདི་ལ་སྤྲད་ཡོད། གསུམ་པ་འདི་ལ་སྤྲད་ཡོད་བཟོ་རྒྱུ་ཟིག་ཆོག་འདྲ། ད་ལོ་ཐི་ཤི་མི་རྣམ་པ་ལོ་ཐི། ཚེ་རིང་གི་རྣམ་པ་ལོ་ཐི། ད་ལོ་ཐི་ལོ་ཧ་པ་ཐི་འཛོམས་ཚང་མ་གི་ད་དྲུག་སྒྲོ་དཀར་པོ་རེ་གནང་རོགས་གྱིས། དངོས་གནས་དྲང་གནས་ཆེད་དུ་གྱིས། ཨ་རི་ཚེ་རིང་གི་རྣམ་པ། ཡ་ད་ཅི་དྲུག་སྒྲོ་སྒྲོ་ཅོ་ཅོ་རེད་ད་ཐུག་ཤི་མི་ཐང་ཅིག་རྒྱ་ཅོ་ལ་གཙོ་གོ་ཆེ་གོ། ད་ད། དྲུག་སྒྲོ་སྒྲོ་ཅོ་ཅོ། དེ་ནི་ངེད་གཉིས་ད་དུས་ཚོད་ནང་སར་རྒྱ། དུས་ཚོད། དུས་ཚོད་གཏན་འཁེལ་གྱི་གོ་ད་དེ་ལ་ཆ་ཅིག་གནས་ཚད་ངེད་གཉིས། གོ་མོ་ཚོ་དེ་དེ་ལ་ད་ཆི་གོ་ཐག་ཆོད་ཀྱི་མི་ཆུ་འདི་ཆི་ཁྲི་མི་ད་ཁོ། དེ་སེ། སྤྲད་མི་ང་རེད་དེ་ཁོ། འཛམ་གླིང་ཕྱི་སོང་ཚེས་པ་15་ཉི་པ་ད་བ་རྒྱུ་མ་རེད་གོ་བོད་ཉི་མ་ལོ་ཚོ། འཁོར་དེ་བཙལ་བས་ནི་མི་བ་རྒྱུ་ཆུ། དགོང་ཀ་ཐད་གཏོང་བཙལ་གྱི་ནི་དགོང་ཀ་རེ་ཡོང་རེད། མ་དེ་ཉིན་མ་ངེད་དུ་གྲོང་པ་དེ་གཡའ་ཤིང་སྤྲང་མོ་སྡོད་རེད་བུ་ཚང་མ། རི་ཁ་ལ་ཤི་གི་མ་རེད་པ་འདོན་འདྲི་རེད། དེ་རི་ཁ་འདྲ་འདྲ། ག་ད་ནི་བྲག་གི་གནད་དོན་འདྲ་མི་འདྲ་བུ་ཁྱོད་ང་པར་ད་དྲང་ལེ་རེད། ཁྱོད་པི་རེ་ས་ཁ་རོག་བས་ནི་ངས་ནི་ཚ་ཆེ་རུང་ནི་རེད། ང་གི་ཐད་གཏོང་བཟོ་བཟོ་ས་བཙལ་དེ་འདི་ཁོ་ར་བྲག་ཕི་ཤ་ཤ་ཤ་རེད། ད་ང་གི་ད་རེས་ཀྱི་གོང་ཁྲོ་པ་དེ་གི་ཤི་ཅ་ར་དང་པོ་གཉིས་པ་གསུམ་པ་ནུས་པ་ཚད་གཞི་མ་རྩ་མེད་ལ་ཀེ་རེ་འོ་རེད། དེ་གཞི་ལ་ང་གི་སྔ་ཆ་དེ་རྒྱང་ཤུགས། སྔ་ཆ་ཆེ་རྒྱང་འོ་ཟེར་ད་ང་འབྲིང་ལི་གི་ཆ་གི་ས་དོང་མེད། གོང་ཁྲོ་པ་དེ་ལ་དངོས་པོ་ཁྲ་ཅི་མེད། འབྲིང་ལི་གི་ཆ་གི་མ་རྩ་མེད། ད་ངེད་གཉིས་རྒྱང་འོ་ལི་གི་རྒྱུ་རེ་གི་ཁྲུང་ནས་ད་ཁོ་ཚད་གཞི་མ་རྩ་མེད་ལ་དེ་ཁེ་ཧོང་ལེ་ཐང་བརྒྱ་ཆ་100་ཡིན། ཁྱེད་ཀྱི་པི་རེ་ས་ང་ལ་བརྒྱ་ཆ་འོས་གི་རེད་ཡིན་ཚད་མི་ཉིག་གོང་ཁྲོ་པ་དེ་གི་ཅ་ར་དང་པོ་གཉིས་པ་གསུམ་པ་དེ་གི་ཡིན་ཚད་མི་ཉིག་གི། ངས་ཁྱོད་ཅི་ཟེར། ཡ། ངེད་གཉིས་ཚད་གི་མ་རྩ་མེད་གི་ཟེར་ཁྲི་བདུན་བརྒྱད་བརྒྱད་གི་ཐོག་མེད་ཐོས་དེ་ན། ཁྱོད་ལ་ལྟ་ཁ་ཡ་ཚུགས་ཚ་གི་ང་བང་ཡིན་ཐང་ཆེ་གི། བང་ཡིན་བང་བ་བང་ས་ནོ་གི་རྒྱ་ཆོ་བྱེད་མི་གི་ང་དགེ་གི་ཁྱོད་ལ་རྒྱ་ཆོ་བྱེད་ཆོག་ངེད་གཉིས་ཀྱི་ཕན་ཚུན་བར་ལ་འདྲ་མཉམ་འདྲ་མཉམ་ཁྲི་རེ་རེ་གཉིས་རེ་གི་ཐོག་མེད་ཐོས་དུ་གི་འདུག་དེ་ཟེར་སྡོད་ཀྱི་གནས་ཀྱི་ཡོད་མ་རེད། ཡ་དེ་ན་སྣེ་རྩེ་རྫོང་དུ་མ་རྩ་མེད། ཁྲི་གཉིས་གསུམ་ས་གི། གཉིས་རེ་གསུམ་རེ་ས་གི། སྐར་མ་ཁྲི་གཉིས་གསུམ་ཚ་གི། སྐར་མ་ཁྲི་གཉིས་གསུམ་ཚ་གི་ཟེར་འདུག་རྒྱུ་སྣེ་བཅོས་མ་རེད། ང་གཉིས་ཨུ་རྒྱལ་རྫོང་དུ་རྒྱ་ལོ་ཨུ་པ་རྫོང་དུ་བ་རྫོང་རྒྱ་ཟེར། སྐར་མ་ཁྲི་བརྒྱད་གི་ལྕགས་ཆུ་ཚ་གི་ཕུན་ཆུ་ཐུག་ཡེ་ཟེར་མི་ཟེར་སྤྲང་མོ་ཐུག་ཐུག་ན། ང་ལྕགས་རང་དང་པོ་གཉིས་པ་ནང་མ་རྩ་མི་དགོས། ནད་པ་གི་ནང་ལ་ངས་ཤེས་འདེད་རྒྱལ་ཆོག་ཁྱོད་སྒོར་མོ་ཁྲི་གཅིག་ནང་ཨོ་གོ། རེད་འོག་སེང་ངེ་ཡིན་འདིར་ཁོ། བཟོ་རྒྱུ་མ་རྩ་མེད་དེ་ཁོ་ཤེས་འདིར་འོག་ལགས་སོ་ལགས་སོ། དེ་འདི་ཙ་དེ་འདི་ཙ་སྙིང་མ་མོ་སི་ནེ་རོ་ཆེ་བ་ཤི་མི་རྣམ་པ། ནི་ཨ་ཙི་ངེད་གཉིས་ནང་ས་རྒྱག་དགོས་ས་ཟླ་བ་16་ཉིན་མོ་སྤེལ་ན། 16་དགོང་མོ་16་དགོང་མོ་ད་ང་མཆན་ལ་ལ་མོ་ཙ་ཨ་ཐ་མི་ཤོག་སྤེལ་ནོ། ང་16་ཉིན་མོ་ཨ་ནི་སའི་འོང་ལིག་ཆ་གི་འདྲ་བོ་17་ཉིན་མོ་ང་མི་ན་ལ་ངེད་ཀྱི་དགོན་པ་ནང་ལ་གླུ་ལེན་གི་རོ། ད་བོད་ཚེས་22་པོ་རྒྱོ་ཨ་དེ། བོད་ཚེས་22་པོ་སྐར་མདའ་ནང་ཁ་ཅི་ཡ་དེ། ཉི་ཤུ་དེ་ནི་ཕ་རི་རི་ནི་མ་ནི་གོང་། ཕ་རི་ནས་ཀྱི་མ་འཛོམས་ལེ་ཤེས་སོ་ཚོ་ཚོ་ཉི་མ་ལྔ་ཁེ་རེ་དགུ་ཚོད་མི་ཆོད་རེད། ཨོ་རེད། ཁ་ཡིན་ཤ་བོད་ཚེས་22་པོ་དེ་ནང་ལ་ཤིང་ཆི་ད་རེང་གི། རྒྱ་ཚིག་ད་རེང་གི་ཟེར་ན། བོད་ཚེས་17་ཉིན་གཙང་གི། བོད་ཚེས་ཉེར་ ཉི་མ་མོ་སི་རྒྱ་རོ་ཤི་མི་ན་མ་ ཅི་ཡོད་འུ་ཧོ་རེང་གི། རྒྱ་ཚིག་རྒྱ་ཟླ་བདུན་པ་གི་ཚེས་པ་5་རེང་གི། བོད་ཚེས་22་པོ་དེ་ན་རྒྱ་ཚིག་རྒྱ་ཟླ་བདུན་པ་གི་ཚེས་པ་5་རེང་གི། གཟའ་ཉི་མ་རེང་གི། ཤིན་ཅི་ཡི། དེ་ནས་ཡོང་མི་ནི། ནང་ལ་རྒྱ་གར་སུ་ད་དངོས་གནས་དྲང་གནས། བོད་ཚེས་20། བོད་ཚེས་18། 16་དེ་16་ཉིན་པོ། ཤེས་མི་ནོ་བྲི་ཡ་གྲོགས་མོ་ལོང་དུས་སོན་དེ་17 18་བརྒྱད་ན་བརྒྱད། བོད་ཚེས་17 18། བོད་ཚེས་17་བརྒྱད་ན་རྒྱ་ཚེས་2་རེང་གི། བོད་ཚེས་18་ལ་བརྒྱད་ན་རྒྱ་ཚེས་3་རེང་གི། རྒྱ་ཟླ་བདུན་པ་ཚེས་པ་3། བོད་ཚེས་19་ལ་བརྒྱད་ཀྱི་དྲི་མ་ཤེས་མི་རྣམ་པ། བོད་ཚེས་19་ལ་ང་མི་ཁང་མི་ཆོག་སྡོད་དགོས་ཁོ་མི་ཁང་མི་ཆོག་སྡོད་དགོས་ལེ་རེད། ཁྱོད་ཀྱི་ཅོ་ཅོ་གང་ན་ཁོ་དེ་རྫོང་འདི་ལ་རེད། དེ་རྫོང་འདི་ལ། ཧྲི་སི་ཧོ་རྫོང་ལ་ན། ཡ་ཡ་ཡ་ཡ། ཧྲི་སི་ཧོ་དུས་ཚོད་གི་འདོང་ལེན་མ་ཤེས་མི་རྣམ་པ། ཁྱེད་རྣམ་པ་སེམས་ནང་གི་གཏོང་རོགས་འདུག་སང་ཉིན་བོད་ཚེས་འདི་རེད་ཚར་རེད་རེད། ཁྱེད་རྣམ་པ་སེམས་ནང་དུ་བོད་ཚེས་11་རེད་ཚར་རེད། དེ་ཉི་མ་བསམ་མ་ཚུད་མ་རེད། གཙོ་ཕན་འཕྲོག་གི་རེད། ལས་ཀ་ལས་གི་རེད། དོན་དག་ཐོས་སྡོད་རྒྱུ་གནད་བཅོས་མ། གཙོ་ཕན་འཕྲོག་གི་རེད་གི་རེད། གཙོ་ཕན་འཕྲོག་ཡག་གི་ལྟ་ཞིབ་ཕེབས་ཀྱི་རྗེས་སུ་འདུག་གཙོ་ཕན་འཕྲོག་གི་རེད། ད་15་ཉིན་མོ་ཆུ་ཆུ་བའི་དགོང་ཁ་སེ་མི་ཙེ་ལེ་རེད། 15་ཉིན་པོ་ང་ཕྱི་གཏོང་ཐད་གཏོང་བཟོ་རྒྱུ་ཤི་ན་གོ་ཆི་གི་ཤི་གི་རེད་འདྲི་རེད། ཆུ་ཚོད་11་ཕ་ཏོག་མི་ཚོ་ང་ཐད་གཏོང་བཟོ་རྒྱུ་མི་བྲི་དེ་ན་མ། ཐད་གཏོང་བཟོ་རྒྱུ་ཨེ་བྲི་མི་བྲི་མི་ཤེས། རྒྱ་ལ་ག་ཚོད་བྲི་ན་ང་ཆུ་ཚོད་11་ཕ་ཏོག་མི་ཚོ་མི་བྲི། དེ་ཉིན་མ་ངའི་རོགས་བུ་ཐོག་མང་པོ་གྲོང་རྫོང་དུ་ག་ད་རྒྱ་ག་རེ་ནང་གཏོང་ལེན་ཉིན་རེ་ལེ་ཡ། 18། 18་ཁྲ་པོ་ཏོ། བོད་ཚེས་18། ཨོ་ཆོག་ལེ། གནས་ཚུལ་མི་ནང་རྒྱ་ན་གཅིག་པ། པི་རི་ས་གནས་ཚུལ་ཆད་པ་མེད། བོད་ཚེས་17་ཉིན་གཙོ་རེད་འདུག་གི། 18། ད་རྒྱ་ཟླ་བདུན་པ་གི་ཚེས་པ་3་རེད་གི། གཟའ་པ་སངས་རེད་གི། ད་དེ་ཉིན་མ་རྒྱལ་གོ་དེ། ཨོ་རེད། 18། བོད་ཚེས་18། རྒྱ་ཚེས་3། ད་དེ་གི་དེ་ཐག་གཅོད། བོད་ཚེས་20་བཟོ་དུས་དེ་ཉི་མ་ལྔ་བརྟན་པོ་ཕུ་ལྷོད་ཤེའུ་དེ་རེད་དྲན་དེ་དེ་ཅི་བྲི་ཡ་ར་པི་ཚི་ལོང་དུས་སྐ་ཤེས་མི་ནོ། བོད་ཉི་མ་ལོ་ཚོ་དེ་སྐྱ་གི་སྐྱ་ང་རོགས་ཀ་དུས་སྐ། ཨོ་རེད། ད་ཐག་བ་ངི་ནས་གྲོང་ནས། ཡ། རོ་ཐག་ཐག་ན་ཆུ་ཉི་མ་ལོ་གུ་ཐག་ཆུ་ཨོ་རེད་ཤེས་མི་ནམ། ཐག་ཐག་ན་ཆུ་ཁོ། བོད་ཚེས་18་དགོང་མོ། བོད་ཚེས་18་དགོང་མོ། ད་ཁྱོད་ང་ངས་ཁྱོད་སྐད་འཕྲིན་དུ་ན་བོད་སྐད་ཆ་བཤད་བ་མ་ཚད་ང་གཉིས་གཞན་རེད་འདུག་དུས་ཚོད་དེ་དུ་ཁྲིམས་ཕ་དེ་རེད། ཡ་རྩེ་ཤུགས། དུས་ཚོད་དེ་དུ་ཁྲིམས་ཕ་དེ་ཁྲིམས་ཕ་དེ་དུ་དུས་ཚོད། རང་ག་ལ་ཤེས་ལེ་ལེ་ཅི་དུ། ཨ་སི་ད་རེས་རྩེད་མོ་རྩེད་མོ་རེད། བདེ་མོ་བདེ་མོ་ད་རེས་ནས་མི་སེང། ཨོ་ཡ། དེ་ནས་དེ་ན་མ་བོད་ཚེས་18་རྒྱ་ཚེས་3་གི་དགོང་མོ་དུ་ན་ལ་དུས་ཚོད་དགོང་མོ་གི་དུས་ཚོད་འདི་དགོས་ལ། གྲུ་པོ་བཟོ་དགོས། དེ་ནས་དུས་ཚོད་དེ་དགོས་ལ་ཁོ་རང་འགོ་བཙུགས་དགོས་ཟེར་མི་འདྲ་ཆེ་ཨ། དེ་བཟོ་དུས་ཚོད་དགོང་མོ་དུས་ཚོད་11་གོང་ནས་འགྲན་དང་འགོ་བཙུགས་རྒྱུ་བཟོ་སྐྱེ་བ་དེ་ཤེས་སྐད་གི་གྲུ་པོ་ཡ་བཟོ་དོ། ཡ་བཟོ་ཡ་དེ་ཚོ་ཟེར་གོ་ན་བཟོ་ཡ། འོ་གཅིག་གོང་དུ་ཁུ་རུ་འགོ་བཙུགས་རྒྱུ་ཟེར་རྗེས་ཀྱི་ཁུ་རུ་གསར་འགྱུར་ལེན་ཧྲི་རི་ལ་ཡ། ཨོ་ཡ་ད་གནས་ཚུལ་ཆད་པ་འོ་ལེ་མ་གཏོགས་ད་ཁྱེད་ཀྱི་མདོ་རྡོག་རྡོག་དེ་བས་ཀྱང་། སྐར་མ་1་རེ་1་རེ་གསར་འགྱུར་ལེན་ཧྲི་ཡིན་དུས་ཨང་སྐར་མ་5་རེ་5་རེ་གསར་འགྱུར་ལེན་ཧྲི་ཡིན། སྐར་མ་1་རེ་1་རེ་རྒྱབ་ན་སྐར་མ་30་རེད། ད་ལྟ་རེད། ཁྲོམ་ཕ་ཆེན་པོ་རེད་ཁྱོད་སྐར་མ་30་30་རྒྱབ་ན་རྒྱབ། སྐར་མ་1་རེ་1་རེ་30། ད་གནས་ཚུལ་ཆེ་ཆེ་མེད་ཁྱོད་ཤེས་ཡ་ཆེ་རེད་ཁྱེད་འགྲོ་རྒྱ་དགོས་དགོས་གནས་ཚུལ་མི་ཤེས་དུ་ད་ཞིག་བི་གི་ཆེ་ཡ་དེ་གི་ཆེ་ཡ་རེད་ན། གནས་ཚུལ་ཆེ་པ་འོ་ལེ། ད་ཞིག་བི་གི་ཆེ་ཡ་རྒྱབ་མ་མྱོང་ངས་བོད་ཉི་མ་ལོ་ཚོ་སྔ་སེ་2022་རེད་23་ར་ཅིག་རྒྱབ་ཟིན་མི་ཚེ། སྤྲང་མོ་མ་ཚོ་རྒྱབ་མ་མྱོང་རྒྱ་མོ་བསྟན་ནི་དེ་གཉིས་སྐོར་རྒྱབ་སྡོད་ཀྱི་དེ་ནང་ན་ད་ཞིག་བི་གི་གནས་ཡི་མ་ཐུབ་ཁ་ཐུག་ཁ་ཐུག་ཅུང་ཅུང་རེད། མ་ང་ཤ་ད་དེ་ན་རེད་ཡ་རེད་ཡ། བོད་ཉི་མ་ལོ་ཚོ་རྒྱབ་མ་མྱོང་། ཁྱི་རེད་ངས་ཤེས་མི་ཐང་ཅིག་ངས་ནང་རྒྱུ་ད་ཞིག་བི་གི་རྒྱབ་མི་རྒྱབ། རྒྱབ་མ་ང་དེ་རྒྱབ་དགའ་སྤྲང་མོ་མེད་དེ་དེ་ཁྱོད་ཁ་ཚོན་ཁོག་ནས་ཅིག་ང་གཉིས་ཅིག་བསྡད་དགོས་ས་མི་གི་དོར་རྫོ་ད་དེ་ཤོག་རྒན་དུ་རེད་འདུག་གང་གི་རེད་ལ། བྱེད་པ་མེད། རེད་དོ་རེད་ན། འོ་ཡ། ད་འགྲན་ཟླ་རྗེས་ཀྱི་དུས་ཚོད་དེ། བོད་ཟླ་5་པ་གི་བོད་ཚེས་18། རྒྱ་ཟླ་7་པ་གི་རྒྱ་ཚེས་3། དེ་ནས་ཕོ་ས་ཕང་ན་ཕང་ཐུབ་པའི་ནད་པ་10། སྒོར་མོ་10། ནད་པ་10་ལ་སྒོར་མོ་སྟོང་ཕྲག་རེ་རེ་སྒོར་མོ་10000་ཞལ་འདེབས་རྒྱག་དགོས། ཞལ་འདེབས་རྒྱག་པའི་བརྒྱུད་རིམ་གྱི་ཁྲོད་ནས་ནད་པ་དེ་ཕ་ཏི་ཚི་ཟིག་གི་ཁ་ས་གོ་བདེ་གི་ངང་ནས་དེ་ནས་རྫོང་རིམ་པ་ཡིན་ན་འདྲ་ཤང་རིམ་པ་ཡིན་ན་འདྲ་གྲོང་ཚོ་རིམ་པ་ཡིན་ན་འདྲ་ཁ་ས་གོ་བདེ་གི་ཁུ་རུ་ཧ་ཆེ་ཧུ་ཐུ་རེ་ཚོད་ནས་གི་ནད་པ་10་ལ་སྒོར་མོ་སྟོང་ཕྲག་རེ་རེ་དེ་འདྲ་སྤྲད་རྒྱུ། འོ་ཡ་ད་དུས་ཚོད་དེ་དེ་འདྲའི་རེད། དེ་ནས་རྒྱག་པའི་བརྒྱུད་རིམ་གྱི་ཁྲོད་ནས་དགོང་མོ་ཆུ་ཚོད་10་པ་ཚོ་གོང་ནས་ཐད་གཏོང་ཡང་བཟོ་འོང་དུས་10་དང་ཕྱེད་ཀ་གོང་ནས་མི་གྲངས་དེ་ཡང་མང་འོང་དུས་11་འགོ་བཙུགས་ནས་ད་སྐར་མདའ་ནང་ལ་བྱེད་རྒྱུ། དེ་ནས་རྒྱག་རྒྱུ་གི་ཐེངས་མ་སྟེང་ན་འགྲན་ཟླ་ཐེངས་མ་གསུམ་ཐེངས་མ་གསུམ་གྱི་ནང་ནས་ཐེངས་མ་རེ་རེ་ནང་སྐར་མ་10་རེ་བདག་པོ་དེ། འོ་ཡ། ད་དེ་འདྲའི་གཏན་འཁེལ་ཡིན་རེད། ཉ། ད་ཐག་ད་ན་ཅེ་ཤེས་མི་རྣམ་པ་ཐག་དྲུག་གི་ཅེ་ཟེར་བོད་ཉི་མ་ལོ་ཚོང་། ང་ཅི་ཅེ་ང་གི་ཁོ་རེ། ཕོ་ཁོ་རོག་ཅི་རེད་ང་ཅི་ཅེ། ཅི་ང་ཞི་ཛེ། སྐར་མ་ང་ཅི་ཅེ་ཤི་ཡིག་ད་ཛེ་ཆོག་ང་གི་ང་གི་འོ་དེ་རེད་ད། དུས་ཚོད་དེ་རྫོགས་ལུས་ནོར་ཡོད་འགྲོ། ངས་དུས་ཚོད་དེ་རྫོགས་ལུས་ནོར་ཡོད་འགྲོ་ཅིག་ལྟོས་དང་མགོ་དུས་ཚོད་དེ། ཉ་ནོ་མ། གཙོ་བོ་དུས་ཚོད་དེ་རེད། འོ་ཡ། ད་འགྲན་ཟླ་རྗེས་ཀྱི་དུས་ཚོད་དེ། 欢迎欢迎 བོད་ཟླ་ 欢迎欢迎 5་པ་གི་བོད་ཚེས་18། བོད་ཟླ་5་པ། རྒྱ་ཟླ་7་པ་གི་རྒྱ་ཚེས་3། བོད་ཟླ་5་པ་གི་བོད་ཚེས་18། རེད་དང་གི། བོད་ཟླ་5་པ་གི་བོད་ཚེས་18། རྒྱ་ཟླ་7་པ་གི་རྒྱ་ཚེས་3་ནོར་མི་གདའ། ཡ་ད་དེ་ཡིན་ཤེས་མི་རྣམ་པ། དེ་ནས་ངའི་སྤུན་གཉིས་སུ་ཕང་ན་ནད་པ་ལ་སྒོར་མོ་10000་ཞལ་འདེབས་བཟོ་རྒྱུ་དེ་ཕ་ཏི་ཚི་ཟིག་གི་ཁུར་ཁ་ཡོད་ལག་ཡོད་གི་ཡོད་དེ་ཁུར། མི་གཉིས་ཀྱི་ལྟ་རྒྱུ་ཟེར་རྣ་ཤོག་གཉིས་ཀྱི་ཉན་རྒྱུ་ཟེར་གཙོ་ཕན་དེ་འདྲའི་ཁྲོ་ཕོ་མི་ཏིག་ཕང་མི་ཏིག་འོ་ཡ། འཇམ་དབྱངས་ཐུང་རེད་ཟེར་ད། དེ་འདྲ་རྫོགས་ཤེས་ལས་མ། ཁྱོད་ཕང་རེ་ཕང་རེ་ད་རོགས་རྫོགས་དེ་མ་ཁྱོད་སེམས་དེ་ན་ཤེས་ཚོད་ཀྱི་མེད་ངས་ཐུགས་རྗེ་ལས་མ་ངས་མྱོང་། ཨོ་ཆེ་ཤེས་ཆེ། བོད་ཉི་མ་ལ་ཚོད་ལས་མ། དངོས་གནས་དྲང་གནས་ཀ་འཇམ་དབྱངས་ཁོ་པི་ཏི་ལས་ཁྱིམ་ད་དེ། ཨོ་ཡ། འོ་ད་དེ་ང་ཕང་ཐེ་ན་ངས་ཤེས་མི་ཐང་ཆེ་ག་ལེ་ག་ཧ་ཆེ་ཧུ་ཐུ་རེད་དོན་མི་སེམས་ག་ན་ང་ལ་འབྲེལ་བ་བཟོ་འོང་རོགས་མི་ཅི། འོ་འཇམ་དབྱངས་ཕང་ཐེ་ན་འཇམ་དབྱངས་ཤེས་མི་ཐང་ཆེ་ག་ཧ་ཆེ་ཧུ་ཐུ་རེད་དོན་མི་ནད་པ་ཡ་རེ་ཤི་རེ་བཟོ་དོན་མི་སེམས་ག་ན། འོ་འཇམ་དབྱངས་ལ་འབྲེལ་བ་བྱེད་དེ་མི་ཅི་ལ་ཕ་རོགས་པ་བྱེད་སྒོར་མོ་སྟོང་ཕྲག་རེ་རེ་ཕན་ནས་ཡོད་རེད། སྒོར་མོ་སྟོང་ཕྲག་མི་དགོས་སྒོར་མོ་100་རེ་སྤྲོད་ཁུལ་དུ་བོད་ཉི་མ་ལ་ཚོ་ཁ་མྱང་ཚ་ལ་ནི་དངོས་པོ་ཕན་ཐོགས་ཡོད་ལེ་རེད། ཕ་ཏི་ཚི་ཟིག་ངས་སི་གི་ད་ཁྱེད་ཚོ་གི་ཟླ་བོ་ངེད་གཉིས་འགྲན་བསྡུར་དེ་རྒྱལ་ཚར་ལི་ཀ་ལ། ད་ནི་འཇའ་ཐང་འདྲ་བའི་ལས་མི་དེ། འདྲ་བ་བའི་ཡོང་ལི་ཀ་ལེ་ཚན་མི་གཉིས་དྲ་ཐོག་བཏང་འདི་མི་ཐང་ཅིག་གི། ཁྱེད་ཚོ་ལ་ཆ་རྐྱེན་མེད་ཧ་ཆི་ཧུ་ཐང་གི་རྫས་ལས་ནི་དེ་འདྲ་མ་རྩ་ཙེ་སྔོན་ནས་འདྲ་བ་བའི་མ་ཡང་ཨ་རེད། རེད་ཡ་དེ་དེ་ནད་པ་ལ་ཧ་ཆི་ཧུ་ཐང་དངོས་ཡོད་གནས་ཚུལ་གི་ངས་སི་གི་ནད་པ་ཚབས་ཆེ་རིགས་བསྡད་མི་དེ་ནི་སྨན་བཅོས་མི་འདང་མི་དེ་འདྲ་གི་དེ་ནི། དེ་ཁྱེད་ཚོ་ཆ་རྐྱེན་མེད་དེ་ནད་པ་ཧ་ཆེ་ཧུ་ཐུ་རེད་དེ་ལ་མ། རྫོགས་ལས་མི་ཚོ་རེ་ང་དེ་ཉིན་མི་དེ་འདྲ་བདའ་ཡ་སྐོར། ནད་པ་མ་རྩ་མེད་དེ། མེད་ཁྱེད་ཚོ་ཆ་རྐྱེན་མེད་རྫོགས་དེ་མོ། འོ་དངོས་པོ་ཆ་རྐྱེན་དེ་འདྲ་ཤ་ས་རེད་ང་། དེ་ཁུ་རུ་དེ། ཤ་ག་གི་ཚོང་ནང་ཕོ་རོག་གི་སྐད་སྟེང་རྫོགས་དེ་མ་རྩ་མེད་རྫོགས་ཐོང་ནི། ང་གཉིས་ནད་པ་སྡོད་ཡ་ལ་རྒྱས་སུ་མ་ཚོ་ཁྱེད་ཚོ་སྡོད་ཡ་ལ་རྒྱས་སུ་མེད་དེ། དེ་ཁུ་རུ་ཁ་ལྷ་ཚུ་ཕྱི་མ་ལྕགས་ཚུ་ཁྱུ་རུ། ད་ལྟ་བཤད་རྒྱུ་དེ་ཡག་པོ་རེད། ཁྱོད་ཚོ་ཆ་རྐྱེན་བསྡུ་ཡ་ལ་ཁྱོད་ཚོ་ཆ་རྐྱེན་བསྡུ་ཡ་ལ་རུ་པ་ཐོན་ན་ལུས་དགོས་ལུས་བྱེད་དགོས་ཏེ་ཚང་མ་དགའ་ལས་ངེད་གཉིས་ཀྱི་འགྲན་དོ་ལས་མ། དེ་གཉིས་ནང་ནད་པ་བསྡུ་ཡོད་རེད། ཁྱོད་ཚོ་ཆ་རྐྱེན་བསྡུ་ཡ་དང་ནད་པ་བསྡུ་ཡ་གཉིས་ནི་ཨ་འདྲི་རེད་ཚར་རེད་ཁོ་ནད་པ་བསྡུ་ཡ་བསྡུ་ཡོད། འོ་ཁ་ཐུག་གི་ཡོང་དགོས་ནད་པ་མྱི་འཛོམས་པ་དང་མྱི་རང་ས་ཡོད་རང་མྱི་ས་སྡོད་ཕ་རོ་དེ་སོག་སོག་གི་ཡར་འགྲོ་མར་འགྲོ་གི་དགོན་གཉིས་པོར་རི་མ་རེད་དུས་རེད་ཅེས་དེ་འཚོ་བ་ལ་ཆ་རྐྱེན་ཡོད་མེད་རེད་དུས་རེད་དེ་དེ་གཉིས་ལྟོས་རྒྱུ་ཅི་རེད། གསོ་བའི་རྩ་ཆེ་ད་འཇིག་རྟེན་འདི་སྟེང་ཅི་ཡོད། འོ་ཡ་བུ་དེ་ནི་ད་གཉིད་གི་མ་ཡིན། ད་གཉིད་དྲག་ཡ། དངོས་གནས་དྲང་གནས་བྱས་དེ་བ་ཙི། ནི་མི་ལོ་པོ་དེ་གི་ལ་བདེ་ཉོ་འདྲ་སྐྲག་མོ་རེད་ཚ་ད་མོ། ཤ་ཞེན་འགྲོ་རེད་དེ་རི་ལུ་རེད་འགྲོ། ཁྱོད་ཤ་སེ་ཞེན་དེ་ནི་ན་ནི། རྒྱ་མ་བདུན་ཞེན་དེ། ང་རྒྱ་མ་12་ཏག་ཏག་འཇོག་ད་ཅི་ཕ་ཟུབ། ཧ་རོ་ཤ་འཇག་རྫུ་སྙིང་རེ་ཟེར། དངོས་པོ་ཁྲ་ཅིག་ད་ཁོར་རྒྱ་མ་12་ཏག་ཏག། 2023་དང་25་སོང་དེ་ཤ་འཇག་མི་ཞེན་རོགས་མ་བྱེད་སྡོད་བལྟས་ཆེ། ད་ལོ་ཞིབ་པོ་མ་རེད་རེད་དུ་ཡོད། ད་ལོ་ཆོག་ཞེན་ལུགས་སུ་དང་ཞེན་གྱི་དེ་འོ་ན། ཞེན་ལས་ཡོད་ལས་ཅི་ཁོ་དཀའ་ལས་རྒྱུ། ག་ན་འུ་ཆོ་དོ་དགོང་། ཤེས་གི་ཡོད་ཤེས་གི། ཆ་ཡིན་གོ་ཤེས་གི། དེ་ན་ངས་ཨ་སི་ཉིན་ཐོག་ཆུ་རང་ན་ཅིག་ཤོད་དུ་མི་ཤེས་སོང་ནི་དོན་དག་ཆུ་སི། ཨ་སི་ཤེས་གི་ཁ་སང་མི་ནི་ཕ་ཡི་ནི་གཉེན་ལོང་དེ་ཟིན་ལས་ལ། དེ་སང་ཉིན་འབྲི་ཆོག་བཟོ་གི་འབྲི་དེ་ལྟ་ས་བཙལ་ཡོད་ཟེར་ད། དཔལ་འབྱོར་མང་པོ་འགྲོ་སོང་ལྟོས། དཀའ་ལས་དེ་ཚོ་བརྒྱབ་ཚར་དུས་ད་འདེམས་ཁོངས་འདི་བཤད་གི་ཐོག་ཉིན་མོ་རེད། ང་རོ་ཅིག་རྒྱུན་འགྲོ་སེམས་ཤིག་ཅི་ས་ཁྲི་བརྗོད་ཟེར། ག་ཡ་ཡ་ཁོར། ལྟོ་འོང་གི་ཆོག་རེད་ཕ་ཁོ། སྣེ་རྩེ་ཁོ་དེ་ཆེ། ཕྱི་སྟོང་ཉུང་ཤོས་འབྲི་རྒྱུ་དུ་སྣང་དོགས་དགོས་མ་ཡང་མོ་འབྲི་རེད་དེ་ད་དེ་སོ། ཁ་ཚོང་གཟུགས་བརྙན་ལེན་གྱི་དེ་དཔེ་ཧ་ལས་པ་གི་ཡང་མོ་དྲང་མོ་རེད་དེ་དེ། འབྲི་ཞོག་དགེ་ནི་ད་ཡག་རེད་ཡག་ཚེ་ཐང་ཅི་ཡག་གི་རེད་དེ། རེད་རེད་རེད། ཤེས་ཡོང་རྒྱུ་ཆེ་མེད་ལེ་ད། བོད་མི་མང་ལ་ཁྱོད་རྟ་གྲ་སྒྲིག་མ་འཛོམས་མྱི་གྲ་སྒྲིག་མ་འཛོམས་དཀའ་ལས་ཀྱི་རྒྱ་མཚོ་ཕ་བཟོ་ཕུ། རྟ་ཐང་ཅིག་དཀའ་ལས། ད་ལྟ་ཆུ་ཚོད་2་ཐང་ཅིག་དཀའ་ལས་ཀྱི་བེད་སྤྱོད་མི་གཏོང་། ཁྲི་ཤ་ཆུང་ཆུང་བེད་སྤྱོད་གཏོང་དགོས་དུས་རྟ་ཐང་ཅིག་དང་ཁྱི་ཐང་ཅིག་བཙན་མ་རེད་ཚ། རྟ་རྒོད་ཆུང་ཆུང་བཟོ་དགོས་དུས་ད་བོད་མི་མང་ལ་ཚོ་སྐྱེ་མྱོང་ཟིག་ཁོ། རྟ་མཐའ་འདྲ་ཅིག་ཅུང་རོགས་དོ་ས་མི་འདི་ནི་འཇའ་ཐང་། རྟ་སུས་མ་ཐོན་རྗེས་སུ་དོ་རྟ་དོ་རོགས་ད་ཡ། ཡ་ཁོར་ངའི་རོགས་རྟ་ཐང་ཅིག་དགའ་ལས་སུས་མ་དོ། དེ་ནི་ཆོག་གི་རྟ་ཡི་ཉོ་གི་རྫོ་ཡི་དེ་འདྲ་གི་རོགས་ད་ས་མི་འདི་ནི་ཅི། བོད་མི་མང་ལ་ཚོ་རྟ་རྒོད་དྲང་མོ་རེད་འགའ། ཕ་འདི་མོ་དེ་འདྲ་ཅོ་ཅོ་རེད་ཕ་འདི་མོ། ཕ་འདི་མོ་བོད་མི་མང་ལ་ཚོ་རེད་ཕོ་སོ་ཐང་ཅིག་དགའ་ལས། ང་ཡི་ལུས་པོ་བདེ་ཅི་མེད་ཁོ་ཡི་ལུས་པོ་བདེ་ཅི་མེད་རྫོང་ཁྱ་ས་ས་ཙ་ལ་ད་དེ། ཤ་ནས་དཀོན་མཆོག་ག་རེ་ཅ་ཀྲོག་ཆེ་ཅ་ཀྲུ་ཅི་ཆེ་མ་དེ་སྤོང་ལེན་པ་གིལ་ཏང་དེ་ཆེ་འདི་འདྲ་རེ་རེ་གྲོགས་དུ་རྫོ་དེ། ཕེ་ཤི་རྗེ་ཉི་མ་དཀའ་ལས་ཆེ་དེ་དེ་ཤིག་གི་ཤིག་དེ་ནས་དེ་བོད་མི་མང་ལ་ཚོ་རྩེད་མོ་རྩེ་གི་ཨེ་ཚོན། ཅི་མོ་རི་ཁོ་ད་ལྟ་འདྲ་བའི་དངོས་གནས་དྲང་ང་གི་ན་ཡིན་སོང་ཆེ་འདྲེ་གཉིས་གཉིས་ཁི་ཡིག་སེང་གི་ཁྲིད་སོང་རེ་ཕ་ཡིར་སེ། གྲོང་ཁྲམ་དེ་གི། ངས་གི་མོ་ཁྲོ་གི་གྲོ་བཟོ་དགོ་ནི་ནི་འོན་ཚད་མི་གཉིས་ཕ་ཡི་གི་དེ་གི་པ་པོ་མོ་དེ་གི་ཁྲིམས་མ་ར་ནི་ནི་གྲོ་བ་མི་ཡོང་དུ་ལེ། དེ་རེད། ཁྱེད་དེ་ཁོ་ཕ་ཡི་གི་ཆེ་པི་དེ་ནི་ཁྲི་དེ་མ་ཚ་ཚད་འདྲ་ཞིག་མི་ད། ཝེ་ཁྱེད་གཉིས་ཡ་ཡ། འཇོན་ཡོང་ཕན་སེ་ཡིན་གྲོ་ལེ་ཡ་ཁོ་སྐད་ཆ་བཤད་ལུས་ད་དེ། འཇོན་ཡོང་སྐད་ཆ་རྗེས་འཇུག་རྗེས་འཇུག་ཅི་ཟེར། ཅི་ཕ་བཟོ་པ་བོད་མི་མང་ལ་ཚོང་། ད་ཐེངས་ནི་མ་ན་ཅི་འཇོན་གི་རེ་ཆོས་རྫོང་། ཁང་ཆེན་ཧྲི་འཇིགས་པ་ལྔ་བཞིན་རུ་རྫུས། སྒོར་མོ་སྤྲད་དགོས་ན་སྤྲད་ཟེར་རྫུས། བོད་མི་མང་། སྒོར་མོ་སྤྲད་དགོས་ཡ་སྒོར་མོ་མི་དགོས་འཇོན་མི། མགྲོན་ཁང་ནང་ཤོག་ཧྥེ་ཐོ་ལ་ལ་བཟོ་དགོས་དུས་ཁྱེད་འཇིགས་པ་གང་དུ་ཚ་ཨ་ཡི་རྩ་མ་གཞན་དོན་མགྲོན་ཁང་ནང་། ཁོ་ད་དེ་མི་ཤེས་ད། དེ་མི་ཤེས་ད་ང་ཆོ་ལ་ད་རོ་ཆེ་རྫོ། ད་མི་རྫོ་མི་རྫོ་ད་ཁ་རོ། མནའ་མ་ཁྲིམས་ཚང་ཞིག་རྫོ་ལེ། མནའ་མ་ཁྲིམས་ཚང་ཞིག་རྫོ་ལེ། ད་ལྟའི་ཆུ་རུ་ཁ་ར་སྒོ་ལ་ང་ལ་མ་བཟོ། ཁྱེད་ཕེབས་དུ་མནའ་མ་ཁྲིད་དེ་ཤེལ་སྒོ་ནང་གི་རྨོ་མོ་ཅོ་ཅོ་ཚ། ཨོ་ཡ་ཟེར་གོ་དེ་ན་ད་དོ་དགོང་ཁྱོད་མེད། ཧ་མ་ཧ་མ། ཡ་ང་སི་མི་ཚོ་བརྗོད་ཆོག Oh, let's go. བཀྲ་ཤིས་དོན་འགྲུབ། བཀྲ་ཤིས་དོན་འགྲུབ། 我们的榜一榜二还没睡，兄弟们。这组差了美女，你还睡不着吗？ མདོ་དྲང་མོ་ཤོད་དང་ད་ལོ། ཨར་ཤེལ་སྒོ་ནང་གི་རྨོ་མོ་ཡོད་རེད་འདི་ཚོ། བོད་ཉི་མ་ལ་ཚོ་ངའི་ཉ་ངའི་ཤ།